གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ད་ལྟ་རྡ་ཤོད་ལ་ཡང་གསར་འཛུགས་གནང་པའི་བོད་ཀྱི་གསོ་རིག་ལུགས་ཟུང་སྨན་བཅོས་ཁང་གསར་འཛུགས་གནང་མཁན་གྱི་རྒན་ཕུར་བུ་ལགས་དང་ལྷན་དུ་བོད་ཀྱི་གསོ་རིག་ལུགས་ཟུང་སྨན་བཅོས་ཁང་དང་འབྲེལ་བའི་སྒང་ལ་ང་ཚོས་བཅར་འདྲི་ཁག་ཅིག་བྱེད་ཀྱི་ཡིན། ཨ་ནི་ཐོག་མ་དེ་རྒན་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་རྒན་གྱིས་ཐོག་མ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ། དེ་ནས་ད་དེ་རིང་བོད་ཀྱི་བང་ཆེན་གྱི་བང་ཆེན་གསར་ཁང་གི་འདུག་སེ་བྱས་ནས་ད་ང་ཚོ་ལུགས་ཟུང་གསོ་རིག་སྨན་བཅོས་ཁང་ལ་ཡང་འདི་འདྲའི་གོ་སྐབས་གནང་བ་ཉིད་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་སྤྱིར་བཏང་བྱས་ན་ཁ་སང་ཉེ་ཆར་ང་ཚོ་ཏ་རིག་7ཉིན་ཀ་དེ་ལ་ད་ལྟ་ལུགས་ཟུང་གསོ་རིག་སྨན་བཅོས་ཁང་གི་དབུ་འབྱེད་མཛད་སྒོ་དེ་བྱས་པ་རེད། སྐབས་དེ་དེ་ལ་ཡང་ཨ་ནི་གསར་ཁང་ལ་དམིགས་བསལ་གྱི་སྐད་བཏང་ཡ་འདྲ་དེ་གལ་བྱུང་མ་སོང་བ་ཡིན་ན་ཡོད། ད་ཨ་ནི་ད་ལན་བོད་ཀྱི་བང་ཆེན་གྱི་ཨ་ནི་དམིགས་བསལ་གྱི་བཅར་འདྲི་ལེན་ཚད་ཀྱི་གོ་སྐབས་གནང་བ་ཉིད་ནས་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངའི་མིང་ལ་ཡ་དགེ་བཤེས་ཕུར་བུ་ཚེ་རིང་ཟེར་ལབ་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་བྱས་ན་གྲྭ་ས་བྱས་པ་ཡིན་ན་འབྲས་སྤུངས་བྱས། བློ་གསལ་གླིང་བྱས། ལྷག་པར་དུ་ཁང་ཚན་བྱས་ན་འབྲས་སྤུངས་བྱས་རེད་པ། ང་ཕལ་ཆེར་ད་གྲྭ་ས་འབྱོར་ནས་ལོ་20ལྷག་ཙམ་འགོར་འགྲོ་གི་འདུག་ཨ་ནི་དེ་ལ་ཡ་ད་སོ་སོ་འཇོན་ཚད་དཔག་ཚད་ཀྱི་ད་ཕྱག་དཔེ་བལྟས། ཨ་ནི་ད་ཅིག་གི་མཁན་མོ་བློ་བཟང་ཆོས་འཕེལ་གླིང་གྲྭ་ཚང་གི་སློབ་གྲྭའི་དགེ་རྒན་ཡུན་རིང་པོ་བྱས་པ་རེད། ཨ་ནི་བློ་གསལ་གླིང་དཔེ་མཛོད་ཀྱི་ཞུ་དག་པ་ཡང་ལོ་མང་པོ་བྱས་པ་རེད། ད་དེ་འདྲའི་གི་འབྲུག་ཁང་ཚན་གྱི་དགེ་རྒན་ཡང་ཡུན་རིང་པོ་བྱས་པ་རེད། མ་ཟད་སྒོ་མང་གྲྭ་ཚང་བསམ་བློ་ཁང་ཚན་གྱི་དགེ་རྒན་ཡང་བྱས་པ་རེད། དེ་འདྲ་བྱས་ཏེ་ད་ཕལ་ཆེར་དེ་འདྲ་བྱས་ཏེ་ད་ལོ་མང་པོ་ཞེ་པོ་ཅིག་ལ་ཡ་གྲྭ་ཚང་ལ་ཞབས་ཞུ་ཞུ་ཡ་རེད། ཁང་ཚན་ལ་ཞབས་ཞུ་ཞུ་ཡ་དེ་འདྲའི་གི་ཐོག་ནས། ཨོ་དེ་འདྲ་བྱས་པ་རེད། ཨ་ནི་ད་སྔོན་མ་ནས་ང་སྨན་སྦྱང་ཡག་གི་ད་སོ་སོ་གི་ག་ལ་སྐོར་གི་དམིགས་ཡུལ་འདྲ་བ་ཞིག་སྔོན་མ་ནས་ཡོད། དེ་ཡིན་དུས་ད་དེ་དམིགས་ཡུལ་འགྲུབ་ཡག་གི་ཐབས་ཤེས་ལ་ད་ཐེངས་མང་པོ་དེ་འདྲའི་ཐབས་ཤེས་བྱས་པ་ཡིན། ཨ་ནི་སྔོན་མ་དབུ་མ་ཚར་དེ་ལ་ད་ཅིག་དེ་འདྲ་ཞིག་བྱེད་འགྲོ་དགོས་འདྲ་བསམ་ནས། ཨ་ནི་རྒན་རྣམ་པས་ཀྱིས་ཡང་ཅིག་གི་ཨ་ནི་མུ་མཐུད་ནས་ད་ཕྱག་དཔེ་གཟིགས་དགོས་ཡ་དེ་འདྲའི་གི་བཀའ་སློབ་གནང་དེ་བས་ནི་ད་དགུ་བཞི་ཁུག་མ་ཆོག་པ་ད་ལོ་མང་པོ་ཅིག་ལ་ཡ་དུས་བྱས་ནས་ཨ་ནི་ཕྱག་དཔེ་བལྟས། དེའི་ཞོར་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་འདྲ་བོ་ལེན་ནས་དེ་འདྲ་བྱས། ཨ་ནི་2016ལོ་ལ་ད་ང་ད་ཐག་བཅད་ནས། ཨ་ནི་བོད་ཀྱི་སྨན་རྩིས་ཁང་ལ་ཡང་ད་བཀའ་སློབ་སྐོར་འཛུལ་ཡག་གི་ཐག་བཅད་བྱས། ཨ་ནི་དུས་བྱས་ནས་ཡར་ཡོང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་འདྲའི་འཛུལ་ཐོན་ལ་སྐོར་བ་ད་དེ་འདྲའི་གོ་སྐབས་ཐོག་མར་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གོ་སྐབས་གནང་། དེ་ལ་བརྟེན་ནས་ད་སྨན་རྩིས་ཁང་ལ་ཡར་ཞུས། སྨན་རྩིས་ཁང་ལ་ཞུས་པའི་ཐོག་ནས་སྨན་རྩིས་ཁང་ཡིག་ཚད་ཀྱི་ལམ་ནས་ད་ཞུས་ཐོག་ན། ད་ཁོ་ག་རེ་ཡིན་ན་ཡང་ཅིག་དམིགས་བསལ་གཏམ་དགོས་ཡ་ཆགས་འགྲོ་ར། དེ་བྱས་ཏེ་བཀའ་དེ་ཡིག་ཚད་2016ལོ་ལ་ཡིག་ཚད་བཏང་ནས་ད་ཚུད་རྒྱུགས་ཀྱི་ནང་ནས་བརྒྱ་ཆ་དེ་ལོན། དེ་བྱས་ནས་སྨན་རྩིས་ཁང་ནང་ཚུད། སྨན་རྩིས་ཁང་ནང་ད་ལོ་7ཚར། ཨ་ནི་དེ་ནས་དེའི་ཚེ་ལ་ཡ་ད་ག་རེ་ལབ་དགོས་རེད། སྨན་རྩིས་ཁང་གི་ད་ཁོ་རང་དམིགས་བསལ་གྱི་སྨན་གྱི་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཨ་ནི་ཚན་རིག་དང་དེ་འདྲའི་གི་སློབ་སྦྱོང་སྤྲད་ཀྱི་ཡོད་རེད། དེ་མ་ཡིན་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཉེ་བ་མཁོ་བའི་ཡོངས་སུ་རྫོགས་པ་ཞིག་སྨན་རྩིས་ཁང་གི་ཆ་རྐྱེན་ཡོངས་སུ་རྫོགས་པ་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་འདྲ་པོ་ཅིག་ལ་ད་ཐའེ་ཝན་ནས་ཕེབས་མཁན་ཧྲི་ཧྥུ་རེད། ཨ་ནི་ད་སིང་ག་པུར་ནས་ཕེབས་མཁན་རྒན་ཞིག་རེད། ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་ད་ཕལ་ཆེར་ལོ་3། ད་ཕལ་ཆེར་དེ་འདྲའི་ཆ་ཤས་དང་གོ་སྐབས་ལེན་མཁན་ད་ལྟ་ཨ་ནི་སྲོང་ཚེ་རིང་དང་ང་གཉིས་ཕལ་ཆེར་མང་ཤོས་འདྲ་པོ་ཞིག་ཡིན་གྱི་རེད། དེའི་ཐོག་ལ་ཡང་དམིགས་བསལ་གྱི་ཐུན་ནང་ཟེར་ཡ་དེ་ད་ང་ཚོ་ཤ་སྒྲོམ་ཐོག་དང་ཨ་ནི་ཁ་ར་པེ་ཊི་ཨ་ནི་རི་ཀོ་བྲིས་ཡ་དེའི་ཐོག་ལ་ད་ང་དམིགས་བསལ་སློབ་སྦྱོང་འདྲ་པོ་བྱས། མཐའ་མ་དེ་ལ་ད་ལོ་3གྱི་མཐའ་མ་དེ་ལ་ད་རྒན་ལགས་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་དཔེ་ད་ལོ་གཅིག་ཚེ་གཅིག་དེ་སྦྱོང་ཡག་འདོད་པ་ཡོད་མཁན་དེ་འདྲ་རེད་ཤག་དེ་ཡིན་དེ་ང་རང་གི་ཐོག་ནས་ད་དུང་ཡིན་ན་ཅིག་མི་གཞན་དག་ལ་ད་དེ་བསླབ་ན་སྐབས་སུ་མ་བབས་ཡག་གི་སྨན་བཅོས་ཀྱི་བརྒྱུད་རིམ་མང་པོ་ཞིག་ཡོད། དེ་ཚོ་ཆ་ཚང་ཁྱོད་རང་ཕུལ་ཐུབ་པ་བྱེད་ཀྱི་ཡིན། དེ་འདྲ་བྱས་ཏེ་ཨ་ནི་ཁོང་རྣམ་པས་ཀྱིས་ད་ལོ་གསུམ་པ་དེ་ལ་ཡང་ད་དམིགས་བསལ་གྱིས་ད་ཁོ་རང་ད་རྒན་ཁོ་རང་ཡིན་ན་སྔོན་མ་གི་དེ་སྦྱང་ཡག་སྐོར་ལ་ཡང་མི་ལ་གཡོག་པོ་བརྒྱུད་ནས་ལོ་མང་པོ་ལ་མོ་ཊ་བཏང་རོགས་བྱས། ཨ་ནི་དེ་འདྲ་བྱས་ནས་གཞི་ནས་ཀྱི་དེ་སྨན་བཅོས་ཀྱི་ལག་རྩལ་མ་རང་རྒྱུ་དེ་འདྲའི་སྨན་བཅོས་རྩ་བ་ཆེན་མང་པོ་ཞེ་པོ་ཅིག་གནང་བ་རེད། དེའི་གི་སྨན་བཅོས་དེ་ད་ངས་2019ལོ་ནས་ད་ང་སྨན་པ་ཆགས་ཡོད་མ་རེད་དེ། དེ་དུས་ནས་སྨན་བཅོས་དེ་རྒྱུན་མཐུད་ནས་ད་ལྟ་བར་དུ་ཕལ་ཆེར་ད་ངས་ནད་པ་ཕལ་ཆེར་ཁྲི་གང་བསྡད་ཡོད་ཀྱི་རེད། དེའི་ནང་ནས་མང་ཆེ་བ་དེ་ད་ནི་ང་ཟ་འཕྲུག་ནད་པེ་ར་ལའི་སི་ལབ་རོ། དེ་དང་ཨ་ནི་པུས་མོ་དཀའ་ངལ་ཡོད་མཁན་དང་ང་ཚོ་སྐེ་རྩ་ཆུད་པའི་བཟོ་འདྲ་པོ་དང་མགོ་ནད་ཀྱི་ན་ཚ་ཡོད་མཁན་མཇིང་པའི་ན་ཚ་ཡོད་མཁན་སྒལ་པའི་ན་ཚ་ཡོད་མཁན་ཨ་ནི་ རྐང་པའི་ཚིགས་དེ་ཚོ་ན་ཚ་ཡོད་མཁན་འོ་དེ་འདྲའི་གི་ནད་པ་མང་པོ་ཞེ་པོ་ཅིག་ད་དེ་རིང་འདི་ངས་གཅིག་དང་གཉིས་དང་འདི་ཞུ་ཡ་མི་འདུག་སྟེ། དཔེར་ན། དེ་འདྲའི་གི་སྨན་བཅོས་བྱས་ནས་ཕལ་ཆེར་དེ་མ་ཡིན་པའི་ད་རྡ་རམ་ས་ལ་འདྲ་བ་ཡིན་པ་ཡིན་ན། གངས་ཀྱི་མཚམས་པ་བ་དེ་ཚོ་རེད། ཨ་ནི་དེ་མ་ཡིན་པའི་རྒས་གསོ་ཁང་རེད། ཨ་ནི་ཨ་ནེ་དགོན་པ་རེད། རྒྱུད་སྟོད་གྲྭ་ཚང་རེད། ཨ་ནི་ཀུན་ཕན་ཟེར་མི་གི་ད་ལྟ་ནོར་བུ་གླིང་ཁ་གང་དེ་ཞིག་ཡོད་པ་འོ་དེ་ཚོ་ང་གཟའ་སྤེན་པ་དེ་ཚོ་ཆ་ང་གཉིས་དེ་བར་དུ་ཆ་རྐྱེན་འདྲ་པོ་ཞིག་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་བྱས་ཏེ། གང་ལྟར་ཡོད་ད་སྨན་བཅོས་གང་བྱས་པ་དེ་ད་སོ་སོ་གི་སྨན་པ་ཅིག་ཆགས་དུས་ལ་ཡ་ད་གཅིག་གི་སྨན་བཅོས་དེ་ལམ་འགྲོ་རྒྱུ་བྱེད་དུ་ཚོགས་བསགས་ཡ་རང་བསམ་བཏང་ནས་སྨན་བཅོས་དེ་ཕར་ཕྱིར་མི་ལ་ག་ཚོད་ཕན་ཐོགས་པ་ཡིན་ན་དེའི་ཚད་ལ་ཡ་མི་གཅིག་ཙམ་ཕན་གཅིག་ལེན་མྱོང་མེད། ད་ལྟ་བར་དུ་ལོ་2019་ནས་རེད། ཨ་ནི་དེ་མ་ལེན་ཡ་དེ་མི་ལ་ངོ་སོ་བསྐུལ་ཡ་དེ་འདྲའི་གལ་མ་གནས་སྟངས་མ་རེད། མ་ལེན་ཡ་དེ་གཅིག་ནས་ད་སོ་སོ་གི་བློ་ཡི་འཕེན་པ་བཏང་ད་བཞུར་བ། ད་མ་འོངས་པ་ལ་བྱ་བ་རླབས་ཆེན་པོ་ཞིག་སྒྲུབ་དགོས་ཀྱི་ཡོད་ན་ཚོགས་རྒྱ་ཆེན་པོ་ཞིག་བསགས་དགོས་ཀྱི་ཡོད། དེ་ང་ཚོ་ལ་གྲྭ་ས་ལ་དཔེ་ཅིག་ཡོད་རེད་པ། བྱ་བ་ལམ་འགྲོ་དེར་དགོས་ཀྱི་ཡོད་ན་ཚོགས་དེ་ཡོད་རྒྱ་ཆེན་པོ་ཞིག་དགོས་ཀྱི་ཡོད་ཟེར་ལ། དེ་ལ་ཨ་ནི་ད་འདི་གི་འདི་ངའི་ལས་ཀ་དེ་ད་ག་ཟེ་ཆུང་ཆུང་ཞིག་རྩ་བ་ཉིད་ནས་མ་རེད། ཁོ་མི་ལ་ག་རེ་ལབ་དགོས། ད་ང་ཚོ་སྐྱེ་རྒ་ན་འཆི་ཟེར་དེ་མི་གཅིག་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ད་གནད་འགག་ཆེ་ཤོས་འདྲ་དང་གལ་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་ཡིན་ཏེ་ད་སྨན་བཅོས་ཅིག་བྱེད་ཐུབ་པ་ཡིན་ན་ཕར་ཕྱོགས་དེ་གི་མི་ཚེའི་མདུན་ལམ་ལ་ག་ཚོད་ཕན་ཐོགས་ཀྱི་རེད། ཕར་ཕྱོགས་དེ་ལས་ཀ་ལ་ག་ཚོད་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། ཕར་ཕྱོགས་ལམ་ཁ་ག་ཚོད་བསྟན་ཐུབ་ཀྱི་རེད། ད་གནས་སྟངས་མང་པོ་ཞིག་ཐོག་ནས་ད་འདི་བར་ལ་ཅིག་བསམ་བློ་བཏང་ཤོག་འདྲ་པོ་དེ་དེ་འདྲ་ཞིག་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་རྒན་གྱི་སྨན་ཁང་གི་ད་སྒོ་བྱང་འདྲ་པོ་དེ་ང་ཚོ་བོད་ཀྱི་གསོ་རིག་ལུགས་ཟུང་སྨན་བཅོས་ཁང་ཟེར་བཞག་འདུག་ལགས། འོ་དེ་རྒན་ཁ་བྱང་དེ་འདྲ་བཞག་དགོས་རྒྱུ་མཚན་ག་རེ་ཡིན་ན། ཨ་ནི་སྤྱི་ཡོངས་ཀྱི་སྨན་བཅོས་ཁང་དེ་ནང་ལ་ཡང་མཐུན་རྐྱེན་ག་རེ་ག་རེ་ཡོད་མེད་དེ་ངོ་སྤྲོད་ཞིག་ལགས་སོ་ལགས། ཨ་ནི་བོད་ཀྱི་གསོ་རིག་ལུགས་ཟུང་སྨན་བཅོས་ཁང་ཟེར་དེ་བོད་ཀྱི་ཨ་ནི་གསོ་རིག་ལུགས་ཟུང་སྨན་བཅོས་ཁང་ཟེར། ད་དེའི་ནང་ལོགས་ལ་ད་འདི་སྨན་བཅོས་ཁང་དེའི་གི་ངོ་བོ་མཚོན་ཡ་འདྲ་པོ་དེ་ག་རེ། རྒྱ་ལུགས་བོད་ལུགས་ག་རེ་ཡིན་ཟེར་ལབ་ན་བོད་ལུགས་ཟེར། ད་བོད་ཀྱི་ཟེར་ལབ་ཡ་དེ། གསོ་རིག་ཟེར་ན་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་གསོ་རིག་ཁུལ་དེ་བཅུག་ས་དེ་ཨ་ཡུ་ཤི་ལབ་དགོས་རེད་པ། ད་འོ་དེའི་ཆ་རྐྱེན་འོག་ལ་བཅུག་ཡོང་དུས་གསོ་རིག་ཟེར་དེ་འོག་ལ་བཅུག་དགོས་འདུག་པ། ད་དེ་གཉིས་དེ་ཁོ་སོ་སོ་ངོ་རྟགས་བྱས་ཡ་འདྲ་པོ་དེ། ཨ་ནི་ལུགས་ཟུང་སྨན་བཅོས་ཁང་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་གི་ད་གསོལ་རས་གནང་རྒྱུ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ང་ཚོ་སྨན་ཁང་ལ་ཡ་མཚན་ཞིག་གནང་རོགས་ཞེས་ཟེར་ནས་ཡ་ཞུས་པ་རེད་ད། དེ་ང་རང་གི་ཡང་ཅིག་བསམ་བློ་འཁོར་ཤོས་འདྲ་པོ་ད་རྒྱལ་བ་རིན་པོ་ཆེ་ལ་ད་ཡ་དེ་ཞུ་དུས་ལ་ཡ་ངས་འདི་ལ་ཡ་ད་རྩ་བ་དེ་རྨང་གཞི་དེ་བོད་ལུགས་རང་ཡིན་པ་བྱས་བོད་སྨན་བཏང་དགོས་པ་ཞིག་བོད་ཀྱི་ད་འཇམ་དཔྱད་རྩི་དཔྱད་ག་འདྲ་ཡོད་པ་ཡིན་དེའི་སྒང་ལ་བསྣན་པའི་འདྲ་པོ་ད་མ་འདྲ་བ་ཅིག་ལ་ག་རེ་བྱ་དགོས་ཡོད་རེད་ཟེར་ན། ད་ཀྲུང་ལུགས་ཀྱི་ཐོག་ནས་ཐུན་ནང་རེད། ཨ་ནི་རུས་ཁོག་སྒྲིག་ཡ་རེད། རྩ་ནན་ཡ་རེད། ཁབ་རྒྱག་ཡ་རེད། དེ་ཚོ་ད་ང་ཚོ་ག་རེ་ལབ་དགོས། དེའི་ཐོག་ལ་མི་ཚེ་བསྣན་པའི་འདྲ་པོ་བྱས་ནས་ད་དེ་ཡིན་དུས་མིང་དེ་ག་འདྲ་རེ་བཏགས་དགོས་ཡོད་ན་བསམ་ནས་ཐེངས་མ་མང་པོ་བསམ་དགོས་སོང་། སྐྱབས་མགོན་རིན་པོ་ཆེ་ལ་མིང་འདི་མ་གནང་རོགས་བྱེད་ཟེར་རྩ་བ་ཉིད་ནས་ཞུས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མ་གནང་དུས་ལ་ག་འདྲ་གནང་ཡོད་ཟེར་ན། ལུགས་ཟུང་གསོ་རིག་སྨན་བཅོས་ཁང་ཟེར། ད་ལུགས་ཟུང་ཟེར་དེ་གོ་ཆེན་པོ་འདུག་ལུགས་ཟུང་ཟེར་དེ་ལུགས་ཟེར་དེ་ཐུན་མོང་མ་ཡིན་པའི་གི་གོ་རོ་སྤྱི་ཐབས་ཅིག་རེད། ལུགས་ཟེར་དེ་སོ་སོ་སོ་ལ་ཡ་ལུགས་ཟེར་ལ་འདུག་ཨ་ནི་ཟུང་ལབ་དེ་སྤྱི་ཐབས་མ་འདྲ་བ་རྣམ་པ་གཉིས་ཀྱི་ཐོག་ནས་ཕ་གིའི་ནད་བཅོས་བྱས་པ་འདྲ་བ་ཅིག་འོ་དེ་མཚོན་གྱི་འདུག་དེ་ཡིན་དེ། གནའ་དེང་གཉིས་ཆར་རྒྱག་ཆོག་གི་རེད། ཨ་ནི་ཀྲུང་ལུགས་དང་ད་བོད་ལུགས་དང་ཀྲུང་ལུགས་རྒྱག་ཆོག་གི་རེད། དེ་མ་ཡིན་པའི་དུས་རབས་ཀྱི་སྤྱི་ཐབས་ལ་རྒྱག་ཆོག་གི་རེད། ད་མ་འོངས་པ་ལ་ཡང་ང་ཚོ་སྨན་ཁང་འདིའི་ཐོག་ནས་ཨ་ནི་ནར་སི་ཅིག་ཡོང་གི་ཡོད་རེད། ད་ནར་སི་སྨན་ཞབས་པ་ཅིག་ཡོང་གི་ཡོད་རེད་དགོང་དག་འོ་དེ་ཡིན་དེ་དེ་འདྲའི་ཐོག་ནས་ཡང་ཁྲག་ཡོངས་རྫོགས་བརྟག་དཔྱད་བྱེད་དེ་འདྲའི་འཆར་གཞི་ཞིག་གོ་སྒྲིག་བྱེད་ཀྱི་ཡོད་རེད་བ། དེ་ཕལ་ཆེར་ཨ་ནི་གཞན་དང་འབྲེལ་བ་བྱས་ནས་ཕལ་ཆེར་འགྲུབ་སོང་འདྲ་བ་ཅིག་བྱུང་ཟེར་བ། འོ་དེ་འདྲ་ཡིན་དེ་འོ་དེ་འདྲའི་གནས་སྟངས་མང་པོ་ཅིག་ད་ཐ་སྙད་དེའི་ནང་ལུགས་ཟུང་གསོ་རིག་སྨན་དཔྱད་ཁང་དཔྱད་ཟེར་ལབ་ཡས་དེ་དེ་ལ་ད་ང་ཚོ་འཇམ་པའི་དཔྱད་རེད། རྩུབ་དཔྱད་རེད། ང་ཚོ་ད་ལྟ་བྱེད་ཡ་དེའི་ནང་ལ་འཇམ་པའི་དཔྱད་ཡོད་རེད། རྩུབ་པའི་དཔྱད་ཡོད་རེད། ཨ་ནི་སྡེ་ཚན་བྱས་ནས་ང་ཚོ་བོད་ལུགས་ཀྱི་བྱས་ནས་འཇམ་དཔྱད་དང་རྩུབ་དཔྱད་ཟེར་ལབ་བསྡད་ཡོད་རེད་མ་གཏོགས། ཨ་ནི་ལུགས་གཞན་དེ་གི་ཀྲུང་ལུགས་ནང་ལ་ཡ་རྩུབ་དཔྱད་དང་འཇམ་དཔྱད་ཟེར་སྡེ་ཚན་ནང་ལ་ཚུད་མཁན་ཡོད་རེད། འོ་དེ་ཡིན་དུས་སྨན་ཁང་གི་ཁ་བྱང་འདྲ་པོ་དེ་གནས་སྟངས་འདུག་སེ་བྱས་ནས་ཆགས་བསྡད་ཡོད། ལགས་སོ། ཨ་ནི་སྨན་ཁང་ནང་ལོགས་ལ་ཡང་ཅིག་མཐུན་རྐྱེན་འདྲ་པོ་ག་རེ་ག་རེ་ཡོད་ན། ད་སྨན་ཁང་ནང་ལོགས་ལ་ད་མཐུན་རྐྱེན་ཟེར་ལབ་ན་ད་སྨན་ཁང་དེ་ང་ཚོ་ཐོག་མའི་གི་བསམ་བཏང་ཕྱོགས་སོགས་འདྲ་པོ་ཅིག་ཀུན་སློང་འདྲ་པོ་ད་ག་རེ་ཡོད་པ་རེད་ཟེར་ཞུས་པ་ཡིན་ན། ཨ་ནི་ད་ངས་འདིའི་བར་ལ་ཡ་ད་འདི་གི་སྤྱི་ཐབས་རང་དེ་བྱས་ནས་ད་ལྟ་ཐུན་ནང་ད་རུས་ཁོག་སྒྲིག་ཡ་དང་རྩ་ནན་ཡ་དེ་གི་སྨན་བཅོས་བྱས་ནས་ད་ཕལ་ཆེར་ལོ་མང་པོ་ཅིག་འགྲོ་སོང་། འོ་དེ་འདྲ་ཡིན་དེ་དེའི་གི་སྤྱི་ཚོགས་ནང་ལ་ཕན་ཆེན་པོ་ཐོགས་འདུག་ད། ད་དངོས་ཡོད་གནས་སྟངས་ཀྱི་སྐོར་དྲང་པོ་དྲང་རྐྱང་བཤད་མཁན་ཞིག་ཡིན་ན། འོ་དེ་ཕན་ཆེན་པོ་ཐོགས་འདུག་འོ་དེ་ཡིན་དུས་ལ་ད་ས་གནས་འདི་པ་འདྲ་བ་ཡིན་པ་ཡིན་ན་ད་ང་2016་ནས་རེད། ད་ལྟ་བར་དུ་བསྡད་བསྡད་པ་རེད། དེ་འདྲ་ཡིན་དུས་ས་གནས་འདི་ལ་ཡང་སྨན་བཅོས་བྱེད་མཁན་གྱི་ཕྱི་རྒྱལ་བ་ཡིན་ན་འགྲིག་གི་འདུག་བོད་པ་ཡིན་ན་འགྲིག་གི་འདུག་རྒྱ་གར་བ་ཡིན་ན་མང་པོ་ཞེ་པོ་ཅིག་ངོ་ཤེས་པ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་སོ་སོ་ངོ་ཤེས་པ་གང་ཡོད་ས་ས་གནས་དེ་ལ་ཡང་སྨན་ཁང་འཛུགས་ཐུབ་པ་ཡིན་ན། ཨ་ནི་དེ་ལ་ཕན་ཐོགས་ཆེ་བ་དང་། ངས་གསར་པ་འཚོལ་དགོས་ཡོད་མ་རེད། དེ་རིང་སྨན་ཁང་སྒོ་ཕྱེ་ནས་ད་ལྟ་བར་དུ་མི་མང་པོ་གཏོང་ན་ལས་ས་སོང་། དེ་བྱས་ཏེ་མི་སོ་དེ་སོ་མི་དེ་སོ་ཀླད་པ་སྤྱང་པོ་རེད་བ། ག་བ་ལ་སྟབས་བདེ་ཡ་ཡོད་ན། ག་བ་ཕན་གི་ཡོད་ན། ག་བ་ལ་ཡང་ཅིག་གི་ཆ་རྐྱེན་བཟང་པ་ཡང་དེ་ཡོང་གི་ནི་མ་གཏོགས། འདི་རྙིང་པ་རེད་ཟེར་ཡ་འདྲ། འདི་སྐད་གྲགས་ཆེན་པོ་རེད་ཟེར་ཡ་དེ་འདྲའི་གནས་སྟངས་ད་ལྟ་ཡོད་མ་རེད། ད་ང་ཚོ་བོད་པ་ཡིན་འདྲ་པ་ཡིན་པ་ཡིན་ན་ཡང་གཅིག་གོ་མཚན་སྙན་གྲགས་ཟེར་ཡ་དེ་ལ་ཡོད་ཞེ་པོ་ཅིག་དེ་བྱེད་ཀྱི་རེད་བ། ཕྱི་རྒྱལ་འདྲ་པ་ཡིན་པ་ཡིན་ན་དངོས་གནས་རེད་དོ། དཔེ་བློ་གཟུ་བོར་གནས་མཁན་ཟེར་མཁན་དེ་རེད་དོ། ག་བ་ལ་སྨན་བཅོས་ཡག་ག་ཡོད་ན། ག་བ་ལ་དེ་ཕན་ཐོགས་ཡོད་པ་ཡིན་ན་དེ་ཡོང་གི་དོ། ད་ལྟ་ངས་ན་སྨན་བཅོས་བྱེད་ས་བརྒྱ་ཆ་མང་ཤོས་འདྲ་པ་དེ་ཕྱི་རྒྱལ་རེད། ཉེ་ཆར་དེ་ར་ཤི་ཡ་ནས་མི་གཅིག་ནད་པ་ཞིག་སླེབས་ནས་ཟླ་བ་གཅིག་ཏག་ཏག་བསྡད། ཨ་ནི་ཁ་སང་བོད་ཀྱི་ལྡེ་ར་ལྡུན་ནས་ཡོད་རྒྱ་གར་ནད་པ་བཞི་སླེབས་ནས་ཟླ་བ་གཅིག་བསྡད། ད་ཡོང་རྒྱུ་ཡོང་དགོས་པ་རེད་ད། ཨ་ནི་དེ་བར་ར་ཤི་ཡ་མི་གསུམ་བཞི་བྱས་པ་དང་ཉི་མ་20་ལྡན་གི་15་ལྡན་གི་20་ལྡན་གི་དེ་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་ས་གནས་འདི་པ་ནས་ཡིན་ན་ཡང་ཉི་མ་ཆ་གཅིག་ང་ཚོ་མི་སྨན་བཅོས་བྱེད་མཁན་དཔེ་མང་པོ་ཡོད། ང་ཚོ་དཔེ་ཆ་རྐྱེན་དཔེ་སྐྱོ་པོ་རེད་ཡི་གེ། ད་སོ་སོ་ནང་བསྡད་ས་དེ་ཉེ་འཁོར་ད་མི་མང་པོ་ཞིག་ཤེས་ཀྱི་ཡོད་རེད། ཁོ་ཡི་དེ་འདྲའི་སྐྱོ་པོ་རེད་དེ། ད་དུང་མི་ཚོ་ཨུ་ཚུགས་རྒྱག་ཡོང་གི་འདུག་དེ་ག་རེ་ཟེར་ན། མི་དེ་གི་སྨན་བཅོས་བྱེད་ཡས་ཀྱི་ཐབས་ལམ་དེ་ཤེས། དེའི་ཐོག་ནས་ཕན་ཐོགས་ཡོད་པ་ཧ་གོ་ས་དེ་ལ་ཨ་ནི་མི་དེ་ཡོང་གི་འདུག་རེད་རེད། སྐད་བཏང་དགོས་མི་འདུག་ཡོང་གི་འདུག་རེད་རེད། འོ་དེ་ཡིན་དེ། ད་གནས་སྟངས་འདྲ་པོ་དེ་འདུག་སེ་རེད། ད་འདི་ཡིན་དེ་ལ་སྨན་ཁང་འདིའི་ནང་ལོགས་ལ་ད། ད་འདི་ཆ་ལ་ཆ་རྐྱེན་བཟང་པ་འདྲ་པོ་དེ་ཐོག་མའི་འཆར་གཞི་འདྲ་པོ་ཞིག་ཡིན་ན། ད་སྨན་ཁང་གི་བརྟག་དཔྱད་བྱེད་ས་དུ་ད་འདི་གཞན་དག་ལ་ཡིན་ན་དེ་ཆུ་ལུམས་རྒྱག་ས་དེ་ཚོ་གོང་ཆེན་པོ་དེ་ཚོ་ཡོད་རེད། ཡིན་དེ་ད་ང་ཚོ་ཡོང་མཁན་དེ་ཚོ་ནད་པ་དེ་ཚོ་མང་ཆེ་བ་ཞིག་གི་ཐབས་ཟད་ཡིད་ཐུག་དཀའ་ངལ་ཞིག་ཏུ་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དེ་དེ་འདྲའི་ཐོག་ལ་ཡ་དཀའ་ངལ་སེལ་བའི་ཐབས་ཤེས་དེ་སྨན་ཁང་ཞིག་ཡིན་པ་ཡིན་ན་ཁོ་བྱེད་དགོས་ཡ་དེ་འགག་རྩ་རེད་དོ། དེ་ཡིན་དེ་ངས་འདི་ཆུ་ལུམས་རྒྱག་ས་དེ་ཆུ་ལུམས་རྒྱག་ས་དེའི་ནང་ལོགས་ལ་ཡ་ད་འགྲོ་སོང་མ་བསྡད་པས། འགྲོ་སོང་དེ་དཔེ་ཆེན་པོ་འགྲོ་གི་འདུག་རེད་བ། ཡིན་ནོ་ད་འདི་གི་ཤེལ་སྒོ་གཅིག་པ་དེ་ལ་ཡ་ཨིན་ཇི་18་ཡིན་ནི་ཅིག་ཡོད་རེད། དཔེ་ད་ལྟ་ཌིག་རི་ཚ་དྲོད་ཌིག་རི་500་དེ་འདྲ་བྱུང་ཡོད་དེ་འདྲ་རེད། དེའི་གི་བཟོས་དེའི་ནང་ལ་མེ་ཤིན་བསྒར་དགོས། མེ་ཤིན་དེ་མ་བསྒར་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་འདི་ང་ཚོ་སྨན་བཙོངས་ནས་སྨན་གྱི་རླངས་པ་དེ་བཏང་ཡག་གི་ཐབས་ཤེས་བྱེད་དགོས་ན་དེ་ཚོ་ཕར་ཚུར་རིག་པ་བཏང་། ཐ་ན་དེའི་ནང་ལོགས་ལ་བྱས་སྐུ་རྒྱ་ད་ག་རྡོ་བཞག་པ་ཡིན་ན་གཞན་དག་དེ་ཚོ་རྡོ་བཞག་གི་འདུག་དེའི་ནང་རྡོ་དེ་གི་ཡང་ན་ཚ་མང་པོ་ཞིག་ཁྲིད་ཡོང་གི་ཡོད་རེད། དཔེར་ན་གྲང་ཤིང་ན་ཚ་ཡོད་དུ་རྩ་ཁ་གི་ན་ཚ་ཡོད་མཁན་ཞིག་ཡིན་པ་ན་རྡོ་ལེན་པའི་སྒང་ལ་དེ་འདྲ་བསྡད་པ་ཡིན་ན་ཁོ་ག་རེ་ཡིན་ནའང་མ་བདེ་བ་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་ཤིང་དེ་གོང་ཆེ་དམན་ལ་མ་བལྟས་པའི་དམིགས་བསལ་ཤིང་ད་ལྟ་ཤིང་དེ་ཚ་དྲོད་དང་དེ་འདྲའི་འཁྱོག་མཁན་ཤིང་དེ་རེད། འོ་དེ་ཡིན་སྐུ་རྒྱ་ཡོད་དུ་སོ་སོས། དེ་མ་ཡིན་པ་ད་ལྟ་ཆུ་ལུམས་རྒྱག་ས་ཅིག་ད་ལྟ་ང་ཚོ་ལབ་དགོས་ཉལ་ས་ལབ་དགོས་ར་བཱ་ཐ་རུམ་ལབ་དགོས་འདུག་འོ་དེ་ཡིན་ན་དེ་ད་ལྟ་དཔེ་ས་འདྲ་པོ་ཆགས་འདུག་དང་དེའི་ནང་ལོགས་ལ་ཁོ་རང་ལ་ཡ་ཆུ་ནང་ལོགས་སྨན་བསྐོལ་བ་ཙམ་མ་ཡིན་པ་ཆུ་གི་ནང་ལོགས་ནུས་ཤུགས་སྤྲད་དེ་ཁོ་རང་གི་ཆུ་ཁོ་རང་གི་ཐོག་ནས་འཕུར་མཉེད་ཀྱི་ལས་ཀ་ཡོད་མཁན། འོ་དེ་ཡིན་དུས་དེ་ཡང་གཉིས་བཙུགས་ཡག་བྱས། བུ་གཅིག་དང་བུ་མོ་གཅིག་ཉལ་ཐུབ་པ་བྱས། ཨ་ནི་བུ་གའི་ཆུ་ལུམས་རླུང་ལུམས་རྒྱག་ས་དེ་རླངས་པ་སི་ཊིམ་བྱེད་ས་དེའི་ནང་ལོགས་ལ་ཡ་མི་བརྒྱད་བསྡད་ཆོག་གི་ཡོད་རེད། མི་བརྒྱད་བསྡད་ཆོག་དེ་ཨ་ནི་གཞན་དག་འདྲ་བ་ཡིན་ན་1500 1500 300 1100 འོ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་ངས་འདི་ལ་ཡ་ག་རེ་ཟེར་ན་མི་གསུམ་བཞི་དེ་འདྲ་སླེབས་ཟིན་ན་མི་སྒོར་མོ་400 500་ནས་མར་བབས་ཡོང་གི་མི་རེ་རེ་ལ། ཁོ་སྨན་གྱི་ནུས་པ་ཐད་གཅིག་པ་གཅིག་གྱུར་ཆགས་དགོས་རེད། ཁོ་ཡིན་ཡང་ངས་མེད་དེ་སྨན་རྩིས་ཁང་གི་སྨན་རེད། བདུད་རྩི་ལྔ་ལུམས་ད་བདུད་རྩི་ལྔ་ལུམས་དེ་ཁྱེད་ཚོ་སྨན་ཁང་སུས་བཟོས་ན་དེ་ཁྱད་པར་དུ་ཁྱད་ཡོད་མ་རེད། དེ་ཡིན་ན་ད་ང་ཚོ་སྨན་རྩིས་ཁང་གིས་བཟོས་ཟེར་ལབ་ཡ་དེ་མི་ཡིད་ཆེས་བྱེད་ཡ་དེ་རྩ་ཆེ་ལ་འདྲ་པོ་དེ་འདྲ་གི་མ་རེད། ད་བླ་མ་སྔ་མའི་གི་བྱིན་རླབས་རེད། ཨ་ནི་སྨན་པ་བརྒྱུད་པའི་གི་ཆོས་བརྒྱུད་པའི་གི་བྱིན་རླབས་ཟེར་དེ་ཧ་ཅང་གལ་ཆེན་པོ་རེད། གདམས་ངག་ཟེར། འོ་དེ་འདྲ་ཡིན་དེ་དེ་འདྲའི་ཐོག་ནས་ཡང་ཆ་རྐྱེན་སྤྲད་ཡང་ཞིག་བྱས། དེ་མ་ཡིན་པའི་གི་ད་ལྟ་ང་ཚོ་འཕྲུལ་སྣང་བཏང་ས་དང་ཨ་ནི་ཁེ་ར་པི་ཊི་སྒོ་སྒྲིག་སའི་གི་དེ་གདན་ཁྲི་འདྲ་པོ་ཡིན་པ་ཡིན་ན་ཧ་ཅང་གོང་ཆེན་པོ་རེད། ཨ་ནི་ངས་རྒྱུན་ལྡན་ནི་ང་ཚོ་གི་གདན་ཁྲི་དེ་འདྲའི་ཐལ་ཆ་ཐལ་ཆ་གི་ཐོག་ལ་ད་ལོ་མང་པོ་ཅིག་ལས་ཀ་བྱས་དེར་ད་ལྟ་དེ་ཐོག་ལ་ཡ་ཡང་ཐོག་ལས་མར་བཏང་ཡ་ཀྱོག་ཡ་མར་ཀྱོག་ཡ་ཨ་ནི་རི་སྒོ་སྒྲིག་ཡ་ཁ་ཤས་ཤིག་ཏག་ཏག་སྒྲིག་མ་ཐུབ་ཡའི་སྐོར་ལ་ཁོ་གདན་ཁྲི་རོགས་བཟོ་ཞིག་བཏང་ནས་དེ་ཚོ་སྒྲིག་ཏག་ཏག་འགྲོ་བསྡད་མཁན་ཞིག་དེ་རེད། ཨ་ནི་དེ་མ་ཡིན་པའི་གི་ སྨན་ཁང་ནང་ལོགས་ལ་ཡ་གཙང་བཟོ་བཟོ་ཡག་ཆ་རྐྱེན་རེད། ཁང་པའི་གི་ཆ་རྐྱེན་རེད། ཨ་ནི་གསང་སྤྱོད་ཀྱི་ཆ་རྐྱེན་རེད། དེ་མ་ཡིན་པའི་གི་ཨ་ནི་ང་ཚོ་ནང་ལ་དམིགས་བསལ་ཅིག་ལ་ཡ་ད་ག་རེ་ཡོད་རེད་ཟེར་ལབ་ན་དྲོད་སྐྱིད་བཏང་ཡ། ད་འདི་ད་ལྟ་མི་གཞན་དག་ལ་ཡོད་མེད་དྲོད་སྐྱིད་དེ་ཚོ། རྒྱལ་ཁབ་གཞན་དག་དེ་འདྲ་མཁྱེན་རྒྱུ་རེད། འོ་དེ་འདྲ་ཡིན་དུས་དྲོད་བཏང་ཡ་དྲོད་ཀྱི་སྒྲིག་གཞི་ཟེར་ལབ་དགོས་ན་དྲོད་ཚད་མཐོ་ལས་ག་ཚོད་བཞག་དགོས་ཡོད་མེད་དེ་སྐེད་པ་ན་བ་རེད། སྐེད་པ་ན་བ་རེད། པུས་མོ་ན་བ་རེད། རྐང་མ་ན་བ་རེད། ལྷག་པར་དུ་མཁལ་སྐྲངས་ཀྱི་ན་ཚ་ཡོད་མཁན། རྒྱུ་སྐྲངས་ཀྱི་ན་ཚ་ཡོད་མཁན། ཨ་ནི་རྩ་འགག་གི་ན་ཚ་ཡོད་མཁན་དེ་ཚོ་ལ་ཡ་དུས་སུ་ཡིན་ཡ་གོན་གློག་གཏོང་སྒྲིག་གཞི་ཆེ་ཆུང་བཞག་འོ་དེ་བྱ་ཡ། ཨ་ནི་ལྷག་པར་དུ་ཕུ་ཉེ་བྱས་པའི་སྔོན་ལ་ཡ་དེ་བཏང་ཐུབ་པ་ཡིན་ན་ཕུ་ཉེ་བྱས་པའི་སྐབས་དུ་ལ་ཤ་གྲུམ་དེ་ཚོ་མ་ལུག་ལུག་ཆགས་ནས་དཔེ་སྟབས་བདེ་པོ་དང་། མ་གཏོགས་གནམ་གཤིས་གྲང་མོ་ཡོད་དེ་འདྲ་ཡིན་པ་ན་ཤ་གྲུམ་དེ་དང་པོ་ཆགས་འགྲོ་གི་རེད། དང་པོ་ཆགས་དེའི་སྐབས་ལ་ཡང་ཕུ་ཉེ་བྱས་པ་ཡིན་ན་ལམ་སང་ཞུ་ཡག་དཔེ་དཀའ་ལས་ཁག་པོ་བྱེད། དྲོད་ཅིག་བཏང་དེ་བྱས་ཏེ་དྲོད་དེ་གི་ནུས་པ་དེ་གི་ང་ཚོ་སྤྱིར་བཏང་བྱས་ན་གཞུང་ནང་ལ་དེ་འདྲ་ཡོད་རེད། ང་ཚོ་རྫས་ཀྱི་ནང་ལ་དེ་འདྲ་ཡོད་དེ་སྨན་དཔྱད་དེ་དྲོད་ཡིན་དྲོད་ཡིན། ས་ཡི་རྡོ་ཆུ་ཡི་སྨན་ག་ཟེ་དྲོད་སྨན་པ་བྱེད་མེ་ཡི་སྨན་པ་བྱེད་ཀྱི་རེད་ཟེར་ལབ་ར། འོ་དེ་ཡིན་དེ་གསོ་བ་རིག་པའི་གཞུང་ནང་ལ་ད་ག་རང་ཡོད། ང་ཚོ་ཆུ་ཁམས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་མཁན་ནི་དྲོད་ལས་ཡོང་དེ་དྲོད་དེ་ལ་ཡ་ཚ་པོ་བཟོས་ནས་ཨ་ནི་དེ་གི་ཆུ་ཁམས་ཀྱི་ནུས་པ་དེ་ཡ་ནུས་པ་དེ་མར་བཏོན་ཐུབ་ཡག་གི། འོ་དེ་འདྲའི་འདྲ་བ་རེད། དེ་མ་ཡིན་པའི་གི་ད་དྲོད་སྐྱིད་སོང་ནས་ཟེར་ཏེ་བསང་གི་ཐོག་ལ་ཡ་ད་ང་ཚོ་ཨ་ནི་བཟང་པོ་བསང་ནང་ལ་ཡ་ད་འདི་རེད། ང་ཚོ་ཀོ་ལ་ཟེར་ལབ་ན་སོལ་ལ། སོལ་ལ། འོ་དེ་འདྲ་བླུགས་ནས་དེ་གཙང་ལངས་བྱེད་འགྲོ་ཡ། འདི་མ་ཡིན་པའི་སྐམ་ཁ། ཨ་ནི་འོ་དེ་རེད། དེ་འདྲའི་གི་ད་ཆ་རྐྱེན་ཡག་པོ་གྲ་སྒྲིག་བཟོས་ཡོད། ད་གོང་ད་ང་རང་ཚོ་ཐོག་ནས་ད་འགྲོ་སོང་མ་འཛེམས་པ་གང་ཡོང་ཡོང་འདྲ་པོ་ཞིག་ད་ལྟ་ཆ་རྐྱེན་དེ་འདྲ་ཡིན། ལགས་སོ། རྒན་གྱིས་གོང་དུ་ཞུ་བ་ནང་བཞིན་རེད། དེ་ལ་ཆ་རྐྱེན་ནང་ལ་ཡང་ད་རླུང་ལུགས་དང་ཆུ་རླུང་དང་ནི་ད་ལྟ་དྲོད་དེ་ཚོ་རྒན་གྱིས་གསུངས་སོང་། དེ་ཚོ་ཡང་མཐུན་རྐྱེན་ཡག་པོ་གཅིག་པུ་འགྲིག་གི་བྱུང་བ་ཡང་དེ་སྒང་ལ་མི་སྐྱ་གི་ཆེད་ལས་པ་དེ་འདྲ་དགོས་ཀྱི་རེད་བ། རྒན་རྣམ་ད་ལྟ་དུས་སྨན་ཁང་དེ་ནང་ལ་ཡང་ཅིག་ཆེད་ལས་པ་དེ་འདྲ་གི་ རེད་རེད། ཡོད་ན་ད་ག་འདྲ། བདེན་པ་རེད། འདི་ག་རེ་ཟེར་ན་ང་ཚོ་མོ་ཊ་ཞིག་ཡིན་པ་ཡིན་ན་དེ་གི་བཏང་ཤེས་མཁན་ཞིག་དགོས་ཀྱི་རེད་བ། བཏང་མ་ཤེས་མཁན་ཞིག་བཏང་བ་ཡིན་བརྡབ་ཀྱི་རེད་བ། འོ་དེ་བྱས་ཏེ་དེ་ང་རང་འདྲ་བ་ཡིན་ན་དེ་འདྲའི་ཐོག་ལ་ཡ་ད། སྨན་པ་མ་ཆགས་སྔོན་ནས་འགོ་དེ་ལག་ལེན་དེ་བྱས་ནས། ལག་ལེན་བྱས་ནས་ཕལ་ཆེར་2019 20 21 22 23 24། ད་ལོ་ལྔ་ཙམ་འགྲོ་དང་། ཨ་ནི་ད་ལྟ་ཨེམ་ཆི་བསོད་ནམས་ལགས་ད་ག་རང་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་སྒེར་ལ་གི་ཡོད་ག་རེ་ལབ་དགོས། གདམས་ངག་མང་པོ་ཞིག་ང་གཉིས་ལ་དམིགས་བསལ་གྱི་ཡོད་རེད། འོ་དེ་འདྲ་ཡིན་ཏེ་དེ་འདྲའི་ཐོག་ནས་ད། ད་སྨན་བཅོས་དེ་གི་བརྒྱུད་རིམ་ནང་ལོགས་བྱས་པའི་བརྒྱུད་རིམ་ནང་ལོགས་ཉམས་མྱོང་མང་པོ་ཞིག་བསགས་བསྡད་ཡོད། ད་ཁོ་ན་ཉམས་མྱོང་ཆུང་ཆུང་མ་སྤེལ་བའི་ཉམས་མྱོང་མང་པོ་བསགས་བསྡད་ཡོད། མི་གཞན་དེ་བྱས་པ་དེ་ང་ཚོ་བྱེད་ཡས་ཀྱི་སྟབས་བདེ་ལེགས་སོང་འདྲ་པོ་དེ་འདྲའི་གི་གནས་སྟངས་མང་པོ་ཞིག་གསར་འདོན་བྱེད་ཐུབ་ཀྱི་ཡོད། འོ་དེ་ཡིན་དེ་ལ་འོ་དེ་འདྲའི་གི་ཐོག་ལ་ཡང་ད་དམིགས་བསལ་ད་ཆེད་ལས་འབྲེལ་བ་འདྲ་པོ་ཆགས་ཀྱི་ཡོད་རེད་པ། འོ་དེ་ཡིན་དེ་དེ་རེད། ཨ་ནི་དེ་མ་ཡིན་པ་གཞན་དག་ཡིན་ན་འདིའི་ནང་ལོགས་ལ་ཡང་སྨན་ཁང་ནང་ལོགས་ལ་ཡང་སྨན་པ་གསུམ་ཡོད་རེད། སྨན་པ་གསུམ། སྨན་པ་གསུམ་ཡོད་དེ་ལ་ཁོ་ལུམས་རྒྱག་ཡ་ག་འདྲས་རྒྱག་དགོས་ཡོད་མེད། ཆུ་ལུམས་ག་འདྲས་རྒྱག་དགོས་ཡོད་མེད། ཕུ་མཉེ་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ད་ཕུ་མཉེ་རིགས་ལབ་ན་ང་ཚོ་ཕུ་མཉེ་ཅིག་ཡིན་པ་ཡིན་ན་ཕུ་མཉེ་གི་རིགས་མ་འདྲ་བ་གསུམ་ཙམ་ཡོད་རེད། དཔེར་ན་ཨ་ནི་འཇམ་ག་རེ་ཟ། ངལ་གསོ་བསྐུ་མཉེ། ངལ་གསོ་ཡི་བསྐུ་མཉེ། བདེ་ཐོག་བསྐུ་མཉེ། ནད་བཅོས་བསྐུ་མཉེ། ཡིན་ན་ཡང་ད་སོ་སོ་གི་བྱེད་སྟངས་ཀྱི་རིགས་ལམ་འདྲ་དང་འདྲ་པོ་རེད། ཡིན་ན་གཟུགས་པོ་གི་ད་ང་ཚོ་ཤུགས་ཚད་འདྲ་པོ་དེ་ཨེ་ནར་ཇི་ལབ་འདུག་དེ་བཏང་ཡ་འདྲ་པོ་དང་། དེ་གནས་ཡས་ཀྱི་རིམ་པ་འདྲ་པོ་ཞིག་ཡིན་ན་འཇམ་པོའི་སྐད་ལག་མཐིལ་རང་གིས་བྱས། ཨ་ནི་བདེ་ཐོག་བསྐུ་མཉེ་ཡང་བྱས་ན་ཚིགས་བེད་སྤྱད་དང་། ཨ་ནི་ནད་བཅོས་བསྐུ་མཉེ་ཡིན་པ་ཡིན་ན་གྲུ་མོ་བེད་སྤྱད་དང་། དེ་གནས་ཡས་ཀྱི་རིམ་པ་འདྲ་པོ་དང་དེ་ཚོ་དང་གཅིག་པ་གཅིག་ལྕོགས་ཆགས་དགོས་ལ། དེ་མ་ཡིན་པའི་ད་ལྟ་དེ་ད་ང་ཚོ་སེང་གེ་བལ་ཟེར་ལབ་འདུག་ཨ་ནི་རྩ་འགག་རིགས་དང་ཨ་ནི་ལྷག་པར་དུ་སྙིང་གི་དཀའ་ངལ་ཡོད་མཁན་དང་མཆིན་པ་ལ་དཀའ་ངལ་ཡོད་མཁན། ཨ་ནི་དེ་མ་ཡིན་པའི་ཨ་ནི་ད་རྩ་འགག་རིགས་ན་ཚ་ཡོད་མཁན། ཨ་ནི་སེམས་ཁམས་དཀའ་ངལ་ཡོད་མཁན་དེ་འདྲའི་མང་པོ་ཞིག་ལ་ཡ་ང་ཚོ་སེང་གེ་བལ་དེ་སྨན་བཅོས་བྱེད་ཀྱི་ཡོད། དེ་སེང་གེ་བལ་དེ་སྨན་བཅོས་བྱེད་ཡ་འདྲ་བ་དེ་ག་འདྲ་བྱུང་བ་རེད་ཟེར་ན་ཝེ་ཏི་ནམ་ནས་དེ་འདྲའི་གི་ཐོག་ལ་སྨན་པ་ཆེད་ལས་ཤིག་ད་ང་ཚོ་ཐུག་པ་རེད། འོ་ད་དེ་ས་ནས་ངས་ཅིག་སློབ་སྦྱོང་བྱས། ཨ་ནི་འོ་དེ་འདྲ་བྱས་སྨན་བཅོས་བྱས་པའི་གི་བརྒྱུད་རིམ་ནང་ད་དུང་དེ་འདྲ་ལ་ཡ་ཕན་ཐོགས་ཡ་དཔེ་ཡག་པོ་ཡོང་གི་འདུག་ར། དེ་ཚོ་ཕལ་ཆེར་སྨན་ཁང་གཞན་དག་དེ་འདྲ་བེད་སྤྱོད་བྱེད་དགོས་མ་ད་དེ་ཚོ་ད་དུང་ཡིན་ན་ང་ཚོ་ཡི་ཐོག་ནས་ཅིག་རིམ་པས་ཡར་རྒྱས་གཏང་གི་ཡོད་གནད་དོན་དེ་འདྲ་མཐོང་གི་འདུག་ལགས་སོ། རྒན་ནི་རྒན་གྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཡང་རླུང་གི་ཅིག་དབྱེ་བ་ཆུ་དང་རླུང་དང་དབྱེ་བ་ཁ་ཤས་དང་། འོ་དེ་ཚོའི་དབྱེ་བ་ག་རེ་ག་རེ་ད་སྨན་ཁང་དེ་ནང་ལ་ག་རེ་ག་རེ་ཡོད་མེད་དང་། ཡང་དེ་དང་ཆུ་དང་རླུང་དང་དེ་ཚོ་གི་ཡང་ཅིག་ནད་པ་ཅིག་ལ་ཡིན་ན་ནད་ག་འདྲ་ག་འདྲ་ལ་ཡང་ཕན་གི་ཡོད་མེད། ཨོ་དེ་རེད། དེ་གསུངས། དཔེ་ཡག་པོ་ལགས་སོ། དེ་རེད། དེ་ང་ཚོ་ཆུ་རླུང་ཡིན་ན་ད་རླུང་རླུང་ཟེར་ཏེ་རླངས་པ་གི་བཙོ་ཡ་ཞིག་བྱས་པ་ཆུ་གི་བཙོ་ཡ་ཞིག་གཉིས་ཆགས་པ་དེ་ནང་ལོགས་ལ་ཡ་ཆུ་རླུང་རྐྱང་པ་བྱས། ཨ་ནི་དེ་ནད་མེད་དུ་ཚོ་ཡོང་ནས་སི་ཊིམ་བྱས་དང་གཅིག་པ་རེད། རྒྱུན་ལྡན་གྱི་ཅིག་ང་ཚོ་འགྲོ་ས་ཅིག་བ། ཨོ་དེ་འདྲ་གཅིག་པ་རེད། ད་དེའི་ནང་ལ་སྨན་སྤྲད་ཡོད་དེ། ཨ་ནི་སྨན་གྱི་ལུམས་ཆགས་འགྲོ་གི་ཡོད་རེད། དེ་མ་ཡིན་པའི་བཅོས་མའི་ཆུ་ལུམས་ཆགས་ཡོད་རེད། ཨ་ནི་ཆུ་ལུམས་ལ་ཡང་བཅོས་མའི་ཆུ་ལུམས་དང་སྨན་གྱི་ཆུ་ལུམས་ཟེར་གཉིས་ཕྱེ། ཨ་འདི་གཞི་མ་འདྲ་བ་བཞི་འདུག་ཨ། ད་དེ་ཡིན་དེ་ལ་རྒྱུན་ལྡན་བྱས་ནས་ང་ཚོ་གི་སི་ཊིམ་བྱས་གཅིག་པུ་དེ་ག་རེ་ལ་ཡོང་གི་ཡོད་རེད། ད་གཟུགས་པོའི་གད་སྙིགས་མང་པོ་ཞིག་བཏོན་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་ཚ་པོ་ཞེ་པོ་ཆགས་ཡོད་དུས་དེ་རྔུལ་ནག་ཞེ་པོ་བཏོན་ཡོང་གི་འདུག་ཨ། རྔུལ་ནག་མང་ཆེ་བ་དེ་གད་སྙིགས་ཆགས་ཀྱི་ཡོད་རེད་བ། ད་ག་རེ་ཟེར་ན་བ་སྤུའི་བུ་ག་ནང་འཚང་བསྡད་ཡོད་པའི་གི་གཟུགས་པོའི་ནང་ལོགས་ལ་ད་ཁོ་འདོར་ལེན་བྱེད་ཡ་རེད། ཁྲག་སྦུབས་ལྗིད་པོ་རྒྱག་ཡ་རེད། དེ་མ་ཡིན་པའི་ཁྲག་གི་སྙིགས་མ་དང་ཆུ་སེར་གྱི་སྙིགས་མ་ཟེར་ཡ་དང་མཁྲིས་པའི་སྙིགས་མ་ཟེར་ཡ་དང་མང་པོ་ཞེ་པོ་ཅིག་ཁོ་དེ་ནི་མར་ཐོན་འགྲོ་གི་རེད། ད་གཟུགས་པོའི་བ་སྤུའི་བུ་ག་ནས་མར་ཐོན་འགྲོ་གི་ཡོད་དེ། དེ་ཚོ་མར་ཐོན་ཡ་ལ་རྒྱུན་ལྡན་གྱི་འཕྲོད་བསྟེན་སོགས་འདྲ་པོ་ཅིག་དེ་མ་ཡིན་པའི་གཟུགས་པོའི་གི་ད་གཟུགས་པོ་རྒྱགས་པ་ཡི་དེ་ལས་ཚི་ལུ་གི་ཆ་དེ་མར་ཞུ་འགྲོ་ཡ། དེ་མ་ཡིན་པ་ལ་ཡང་གཟུགས་པོ་ག་རེ་ལབ་དགོས། ད་ང་ཚོ་སྙིགས་མ་དྲག་གཟུགས་པོ་ལས་དྲག་པ་མང་པོ་ཐོན་གི་འདུག་ཨ་ནི་ཆུ་ལུམས་བཟོ་གི་དེ་དམིགས་བསལ་ཐོན་གི་རེད། ཨོ་དེ་ད་མ་འདི་སང་ནས་ཡང་དེ་འདྲའི་ཕན་ཐོགས་ཡོད་རེད། ད་དེ་ཆུ་ལུམས་རྐྱང་པ་དེ་ཟེར་ད། རྒྱུན་ལྡན་སི་ཊིམ་བྱས། ད་སྨན་གྱི་ཐོག་ནས་ཡིན་པ་ཡིན་ན་རྩ་འགག་རིགས་རེད། དེ་མཁལ་གྲང་རིགས་དེ་རེད། དེ་མ་ཡིན་པའི་ད་ན་ཚ་མང་པོ་ཞེ་པོ་ཅིག་ལ་ཡང་ཕན་གྱི་ཡོད་རེད། འོ་དེ་འདྲ་གཅིག་རེད། ད་ཆུ་ལུམས་འདྲ་པོ་ཡིན་ན་གཅིག་པ་རེད། ད་དེ་གཉིས་ཀྱི་ངོ་བོའི་ཆ་ནས་བཤད་ལ་གཅིག་པ་འདྲ་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་ཡིན་ན་གལ་ཆེན་པོ་ཅིག་ལ་ཡང་གཟབ་གཟབ་བྱེད་དགོས་ཡ་དང་། དོ་དམ་པོ་བྱེད་དགོས་ཟེར་ལབ་ཡོད་ལབ་ཡོད་བྱས་པ། འོ་དེ་བྱེད་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན་རྒྱུན་ལྡན་གྱི་ཁྲག་ཤེད་མཐོ་པོ་ཡིན་མཁན་སོགས་འདྲ་པོ་གཅིག་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་མཁྲིས་ཤུགས་མཐོ་པོ་ཡིན་མཁན། འོ་དེ་འདྲའི་ཐོག་ནས་ཡང་སྨན་པས་བརྟག་དཔྱད་བྱས་རིམ་པས་དེ་ནས་ཕར་འགྲོ་བ་ཡིན་ན་ཡང་གནས་སྟངས་ཤིག་གཟབ་གཟབ་བཟོ་དགོས་ཡ་འདྲ་པོ་ཅིག་དཔེར་ན་ཁྲག་ཤེད་མཐོ་པོ་ཡོད་མཁན་ན་སྐར་མ་10་15་དེ་ཡང་མར་ཞུ་དེ་ཡང་འཛུལ་མར་ཞུ་དེ་ཡང་འཛུལ་དེ་བྱས་པ་ཡིན་ན། ཡང་ན་ལུས་ཁམས་དྭངས་པོ་མཐོ་པོ་ཡོད་མཁན། འོ་དེ་འདྲའི་དཀའ་ངལ་ཏན་ཏན་དེ་ཡོང་གི་འདུག་ཡིན་ན་དེ་ཚོ་སྨན་པས་ལམ་སྟོན་གཞིར་བཟུང་གི་ཐོག་ནས་ཉན་མཁན་དེ་ཚོ་འདུག་སེ་བྱས་ནས་ཆགས་ཀྱི་ཡོད། འོ་དེ་འདྲ་ཞིག་རེད། ལགས་སོ། རྒན་ནི་ད་ལྟ་གི་རྒན་དེ་ཐོན་རྗེས་ནང་ལ་ཡང་ཅིག་འཇམ་དཔྱད་ལབ་ཡ་གི་ཅིག་ཡོད་ས་རེད་བ། རེད་རེད། དེའི་ནང་ལ་དབྱེ་བ་ག་རེ་ག་རེ་ཡིན། འོ་དེ་འཇམ་དཔྱད་ཟེར་དེ་སྤྱིར་བཏང་དེར་ང་ཚོ་གསོ་བ་རིག་པའི་གཞུང་གི་ཐ་སྙད་ཞིག་ཆགས་ཀྱི་ཡོད་རེད་པས། འཇམ་དཔྱད་ཟེར། འཇམ་པའི་དཔྱད་ཟེར། རྩུབ་པའི་དཔྱད་ཟེར། དེ་འཇམ་དཔྱད་ཟེར་གྱི་ཚིག་བསྡུས་པ་ཡིན་ན་འཇམ་དཔྱད་ཟེར་ཡ་ནི་འཇམ་པའི་དཔྱད་ཟེར་ལབ་ཡ་དེ་རེད། ད་ལུས་ལ་འཕྲལ་ཞིང་བདེ་བ། འཇམ་པའི་དཔྱད་ཟེར་ལབ། ད་རྩུབ་དཔྱད་ཟེར་ཡ་ཞིག་ནི་ཡིན་ན་ཡིན་གཟུགས་པོ་ལ་ཡ། ཁོ་ལ་ན་ཚ་ཞིག་མར་འདོན་དགོས་ཀྱི་ཡོད་ན་དེ་ལ་ཡ་རྩུབ་པོའི་ཆ་ནས་ག་རེ་བྱེད་དགོས་འདུག་ཟེར་ཞིག་འོ་ད་རིམ་པ་འདྲ་པོ་དེ་འདྲ་བྱེད་དགོས་རེད། ད་འཇམ་པའི་དཔྱད་ལ་ང་ཚོ་དུགས་ལུམས་བྱུག་པ་གསུམ་ལབ་དགོས། དུགས་ལུམས་བྱུག་པ་ཟེར་ལབ་ཡོད། ད་ལུམས་ཟེར་དེ་ནི་ཆུ་ལུམས་དང་ལུམས་ནི་གཉིས་འགྲོ་ས་སོ། བྱུག་པ་ཟེར་དེ་ལ་ད་གོ་གནས་སུ་གཟུགས་པོའི་གི་གསང་གནས་གང་ཡིན་པ་དེ་ལ་ཡ་ཨ་ནི་བདུད་རྩི་ལྔ་བླུགས་ཀྱི་བྱུག་པ་རྒྱག་ཡ། སྣུམ་ཞིབ་བྱེད་ཡ། འོ་དེ་འདྲ་ཡོད་རེད། ད་འཇམ་པའི་དཔྱད་ལ། ད་དེའི་ནང་ལ་འཇམ་པའི་དཔྱད་ལ་ད་ལྟ་ཆུ་ལུམས་འདི་འདུག་ལུམས་ལུམས་འདི་འདུག་ནང་ལོགས་ལ་ཡ། ད་ང་ཚོ་བསྐུ་མཉེ་ཟེར་ལབ་པ་རེད། ཕྱི་ལུགས་ཡིན་ན་ད་མ་ས་ཇི་ཟེར་དེ་ཐ་སྙད་འདྲ་པོ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་ང་ཚོ་བོད་ལུགས་ཀྱི་བྱས་ན་བསྐུ་མཉེ་ཟེར་ལབ་པ་རེད། འོ་དེ་ལ་ཡ་དེ་ད་གིན་ངས་བསྐུ་མཉེ་ཟེར་ཡ་དེ་ལ་ཡང་མ་འདྲ་བ། ང་ཚོ་སྨན་ཁང་ཐོག་ནས་མ་འདྲ་བ་བྱེད་ཀྱི་ཡོད་རེད། དེ་ག་རེ་ཟེར་ན་བདེ་ཐོག་བསྐུ་མཉེ་ཟེར་ནས་ངལ་གསོ་བསྐུ་མཉེ་སྨན་བཅོས་བསྐུ་མཉེ་ཟེར་ཡ་དེ། དེ་ག་རེ་ཟེར་ན་ང་ཚོས་བོད་ལུགས་ཀྱི་བྱས་པ་ཡིན་ན་ཨ་ནི་ཁོ་འཇམ་པའི་དཔྱད་རང་རེད། ད་ངས་ག་རེ་ཟེར་ང་ངལ་གསོ་བསྐུ་མཉེ་ཟེར་ལབ་པ་རེད་བ། རྒྱུན་དུ་དཀའ་ངལ་དཀའ་ལས་ཉི་མའི་སྐོར་ལ་དཀའ་ལས་ཤུགས་ཆེན་པོ་ཞིག་ཁག་ཨ་ནི་སེམས་ཁམས་དེ་ཡོད་སྐྱིད་པོ་མེད། ཨ་ནི་ག་རེའི་ཆ་ནས་དཀའ་ངལ་ཡོད་དེ་ལ་འདི་རིགས་ག་ས་བུ་ཉེ་བྱེད་མཁན་སླེབས་ཡིན་ན་དེའི་གི་བརྒྱུད་རིམ་དེ་ལ་སྣུམ་ཞིབ་རྒྱག་དེ་བྱས་པ་ཡིན་ན་དེ་འཇམ་པའི་དཔྱད་ཟེར་ལབ་པ་འདི་ག་རེ་ཟ་ངལ་གསོ་བསྐུ་མཉེ། ད་ང་ཚོ་དེའི་ཐོག་ལ་ཡ་ཨ་ནི་བདེ་ཐོག་བསྐུ་མཉེ་ཟེར་ཞིག་དེ་དང་སྨན་བཅོས་ག་དེ་ནད་བཅོས་བསྐུ་མཉེ་ཟེར་གཉིས། འོ་དེའི་གི་ད་བརྒྱུད་རིམ་དེ་ད་ངས་ཞུས་ཚར་ཡིན། འོ་དེ་ད་ག་རང་རེད། ལགས་སོ་རྒན། ད་སྤྱིར་བཏང་ད་ལྟ་གི་དུས་ཚོད་འདིར་མི་མང་ཆེ་ཤོས་ཡང་ཅིག་མི་མང་པོ་ཅིག་ཡང་འཕྲོད་བསྟེན་ལ་དཔེ་དོ་སྣང་བྱེད་ཀྱི་དུས་སང་ཅིག་དར་སྲོལ་འདྲ་ཆེན་པོ་དང་། དེ་ནས་སོང་ཙང་ད་ཅིག་ལུམས་དང་ད་ལྟ་ཆུ་ལུམས་དང་ཨ་ནི་ལུམས་ལུགས་དེ་ཚོ་སྤྱིར་བཏང་མི་གཅིག་ལ་གཟུགས་པོ་ལ་ན་ཚ་དེ་འདྲ་མེད་མཁན་འདྲ་བོ་ཅིག་ཡིན་ན་ཡང་ཁོ་དེ་ཚོ་བྱས་པ་ཡིན་ན་ཡང་ཕན་ཡོན་འདྲ་བོ་ག་རེ་ག་རེ་ཡོད་ན། ཨོ་དེ་རེད་དེ། ད་ང་ཚོ་ད་འདི་དུས་ཚོད་དེ་དེ་རེད་པ། ད་ག་རེ་དུས་ཚོད་ཁོ་རང་འགྱུར་བ་ཆེན་པོ་ཞིག་འགྲོ་ས་རེད་པ། མི་ག་འདྲ་ཅིག་ཡིན་པ་ཡིན་ན་ཕུན་སུམ་ཚོགས་པ་ལ་དགའ་བོ་ཡོད་རེད་ལ། ཕུན་སུམ་ཚོགས་པ་ཆགས་འདུག་ཡོད་རེད། ཁོ་གནས་སྟངས་ཁོ་རང་ཐོག་ནས་འགྱུར་བ་འགྲོ་ཡོང་དུས་ས་གནས་ག་བ་སོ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 ་ལ་ཡ་འགྱུར་བ་ཞིག་འགྲོ་ཡོང་དུས་དེ་ལ་དཔག་པའི་གི་མི་ཡི་དགོས་མཁོ་ཞིག་སྤྲོད་ཡ་ཐབས་ཤེས་བྱེད་དགོས་ཡོད་པ། འོ་དེ་ཡིན་དུས་ད་འདི་གི་སྤྱི་ཚོགས་ནང་ལ་ད་ལྟ་འདི་ཆུ་ལུམས་རྒྱག་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ད་ཁ་སང་འདི་རྒྱ་གར་དཔོན་པོ་དེ་ཚོས་ལབ་གི་འདུག་སྨན་ཁང་སྒོ་ག་དུས་ཕྱེ་གི་རེད་ཟེར་ལབ་ཡོད་ཤག་ཨ་ནི་ཁྱོད་རང་དེ་སི་ཊིམ་བྱས་གཅིག་པུ་རེད་མི་འདུག་སྨན་གྱི་ཐོག་ནས་དེ་ཡིན་དེ་ལས། ཨ་ནི་བོད་པའི་གི་སྨན་དེ་ད་ང་ཚོ་དུས་རབས་རྫས་འགྱུར་མ་འདྲེས་པའི་སྨན་ཡིན་ཟེར་ལབ་ཡོད་རེད་པ། དེ་དངོས་གནས་དེ་བཤད་ཤེས་ཀྱི་ཡོད་དེ་དངོས་གནས་རེད་རེད་པ། དེ་ཡིན་དུས་ང་ཚོ་སྨན་གྱི་ཐོག་ནས་མི་ལ་ཡ་ད་ཕན་ཐོགས་རང་བྱེད་ཀྱི་དམིགས་ཡུལ་དང་ཀུན་སློང་གི་ཐོག་ནས་བཟོས་བཞག་རྒྱུ་ཡིན་དེ་ལས་ད་ཧ་ཅང་ཚོང་དང་འབྲེལ་བ་དེ་འདྲའི་གནས་སྟངས་མེད་དེ་ལ་ཡ་རྒྱུ་ཆ་ཡིན་སྤུས་ཀ་ཡིན་ཧ་ཅང་ཡག་པོ་ཡོད་རེད་པ། ཨོ་དེ་འདྲ་ཡིན་དེ་དེ་འདྲའི་ཐོག་ནས་ཡང་དེ་ཆུ་ལུམས་རྒྱག་ཡ་རེད། དེ་མ་ཡིན་པའི་འཇམ་པའི་རྐྱེན་ཡིན་ན་འཇམ་པའི་རྐྱེན་དུག་ལོག་ཤུབས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གང་ལྟར་ཀྱང་ཨ་ནི་སྨན་ཁང་ནང་ཚུར་ཡོང་ཨ་ནི་ཅིག་སྨན་པས་བརྟག་དཔྱད་བྱེད་དགོས་གནས་སྟངས་ཀྱི་ཐོག་ནས་ཉལ་དགོས་ངེས་རེད་འདུག་བས། དེ་མ་ཡིན་པའི་སོ་སོ་རྒྱུན་ལྡན་ཞིག་སྣང་བ་སྐྱིད་སྐྱིད་བྱས་ནས་ཅིག་ཡོང་གི་ཡོད་པ་ཡང་ན་དཀའ་ངལ་ཆུང་ཙག་ཆུང་ཙག་སེལ་ཡག་ཐབས་ཤེས་བྱེད་ཀྱི་ཡོད། ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྟབས་བདེ་པོ་ཞེ་པོ་ཆགས། ལྷག་པར་དེ་འདིའི་གི་ས་གནས་འདི་ད་ལྟ་དེ་ལ་ཡ་འགྲོ་འདུག་བདེ་པོ། ནི་ད་མེག་ལོར་འདྲ་པོ་འགྲོ་དགོས་ཡ་འདྲ་པོ་དང་འདི་གངས་སྐྱིད་འགྲོ་དགོས་ཡ་འདྲ་པོ་ཡིན་ན་ད་དབྱར་ཁ་དུས་ཚོད་དེ་ལ་ཁག་པོ་ཞེ་པོ་འདུག་ནི་གཟའ་ཉི་མ་འདྲ་པོ་ཡིན་ན་མོ་ཊ་དང་འཚང་ཁ་ཆེ་ཡ་ཞིག་ཡོད་རེད། འདི་པ་འདྲ་པོ་ཡིན་ན་འདི་པ་ཡ་དོན་ཚ་དེ་ད་ག་རུ་འདི་ལ་ཡ་མོ་ཊ་པར་ཀིང་ཆེ་ཡ་ཞིག་ཡོད་རེད། དེ་ལ་ཡ་ད་ང་ཚོ་རིན་མེད་ཐོག་ནས་ཧྥི་རི་ལབ་ར་དེ་བྱེད་ཀྱི་ཡོད་རེད། ཨ་ནི་ནད་པ་འདྲ་པོ་ཡིན་ན་མོ་ཊ་ཤར་རྒྱག་འདི་ལ་ཐུག་གི་ཡོད་རེད། མོ་ཊ་མང་པོ་ཅིག་འདི་ནས་ཡར་འགྲོ་འོང་འདུག་མར་འགྲོ་འོང་འདུག་སྦག་སྦག་ཡིན་ན་ཡར་འགྲོ་འོང་འདུག་མར་འགྲོ་འོང་འདུག་རྐང་པ་རྒྱག་མཁན་ཡིན་ན་ཡར་འགྲོ་མར་འགྲོ་ལམ་ཁ་ཆེ་ཤོས་ཆགས་འདུག་བ། ད་འདི་གཞི་རྩ་བ་བསམ་བཏང་བ་ཡིན་ན། དེ་འདྲ་ཡིན་དེ་ཡང་ནི་ཁོར་ཡུག་ཆ་ནས་ཁང་པའི་གི་ཁོར་ཡུག་ཆགས་པ་ཡིན་ན་ཡང་ཁ་ཉི་མ་ལ་བལྟས་དེ་ཡོད་བྱས། འདི་ལ་ཁང་པ་མེད་པ་བྱས། གནམ་གཤིས་དེ་ག་འདྲ་ཆ་ནས་རྡ་རམ་ས་ལ་ཧ་ལས་པའི་སྨན་བཅོས་བྱེད་ས་གི་ད་སྔོན་མ་གྲྭ་ས་ལ་དེ་སྨན་བཅོས་བྱེད་མཁན་མང་ཆེ་བ་རྡ་རམ་ས་ཡོང་གི་ཡོད་རེད་བ། དེ་བསམ་བཏང་དེ་དེ་ཁོར་ཡུག་དང་གནས་སྟངས་མང་པོ་ཞིག་ཐོག་ནས་དེ་ཡོང་གི་ཡོད་རེད་དོ། ག་དེ་དེ་དེ་ཤེས་དགོས་མ་རེད་བ། འོ་དེ་འདྲ་ཡིན་དེ་ད་སྨན་ཁང་ལ་ཡ་ད་ཆ་རྐྱེན་དེ་འདྲའི་འདྲ་པོ་ཞིག་ཡོད་སྲིད། མ་འོངས་པ་ལ་ཡ་ད་དུང་ལས་བཅོས་བྱས་ནས་ཅིག་མང་དང་བྱ་བཞིན་ཡོད་པ་ཡིན་ན། ཨ་ནི་འདང་ཡག་གི་བྱ་བཞིན་དང་མི་འདས་པ་མ་ཁེངས་ཡག་ནི་ཁེངས་ཡག་གི་བྱ་བཞིན་ཐོག་ནས་ཨ་ནི་གྲ་སྒྲིག་བྱ་སྲོལ་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་སྨན་ཁང་དེ་ནང་ལ་ཡང་ད་དཔེར་ན་གདན་ས་ཁག་དང་ཕྱོགས་མཐའ་ཁག་ནས་ད་སྨན་བཅོས་བྱེད་མཁན་དེ་འདྲ་དེ་པར་སླེབས་པ་ཡིན་ན་ཡང་སྒོ་དེ་ཚོ་བསྡད་ས་དང་དེ་ཚོ་ཡང་མཐུན་རྐྱེན་འདྲ་ཡོད། ད་དེ་འདྲའི་གི་དམིགས་བསལ་གྱི་འཆར་གཞི་གང་ཡང་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་གདན་ས་ཁག་ནས་འདྲ་བ་ཐག་རིང་པོ་ནས་ད་ཕེབས་མཁན་གྱི་སྨན་བཅོས་བྱེད་མཁན་ཡོང་མཁན་དེ་ཚོ་ལ། ཨ་ནི་ད་སྔོན་མ་འདྲ་བ་ཡིན་ན་ངས་སྨན་བཅོས་བྱེད་མཁན་དེ་གདན་ས་ཁག་ནས་སྨན་བཅོས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་གང་ས་ལ། ང་དེ་ཚོ་ལ་ཡིན་ད་ངས་ཕར་མཐུན་རྐྱེན་དམིགས་བསལ་ཞིག་སྤྲད་ཐུབ་མི་འདུག་དེ་ཡིན་ན་ཡང་དེ་སྨན་བཅོས་བྱེད་ཡས་ཀྱི་ད་ཡོང་འབབ་ཟེར་རེད། ང་ཚོ་གླ་ཆ་འདྲ་པོ་ཅིག་རེད། དེ་རྩ་བ་ཉིད་ལེན་གྱི་མེད། དེ་ལ་ཡ་ད་ཁོ་རང་ཚོ་འདི་བསྡད་ས་སོ་སོ་དང་ཟ་ས་སོ་སོ་ཟ་བཞག་པ་ཡིན་སྨན་བཅོས་འགྲོ་སོང་མེད་མཁན་འདྲ་པོ་ཆགས་འདུག། འདིའི་ཕྱོགས་ལ་ཡ་ཅིག་སོ་སོའི་ཐོག་ནས་ཅི་ཐབས་ག་རེ་བྱེད་དགོས་ཡོད་འདི་བྱེད་ཡ་ཚོ་སྔོན་མ་ནས་བྱེད་ཐུབ་ཡོད་རེད། མ་འོངས་པ་འདྲ་པོ་ཡིན་པ་ཡིན་ན་ད་དངོས་འབྲེལ་གྱི་ཉམས་ཐག་ད་དེ་ཚོ་ཡིན་ན་གདན་ས་ཁག་དེ་ཚོ་ད་བཤད་གྲྭ་ཁག་སོ་སོ་སོ་འཚོ་བ་དང་འགྲིག་ཐག་ཆོད་ཡོད་རེད། སྔོན་མ་དང་འདྲ་གི་མ་རེད། དེ་འདྲ་ཡིན་དུས་སོ་སོ་འཚོ་བ་དང་འཚོ་བའི་ཐོག་ལ་མཐུན་རྐྱེན་སྦྱར་ཡ་དེ་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དངོས་འབྲེལ་གྱི་དཀའ་ངལ་ཡོད་མཁན་ཞིག་རེད་པ། དེ་ཚོ་ང་ཚོ་གི་ཞིབ་འཇུག་བྱས་ནས་རྒྱ་གར་ཡིན་ན་བོད་པ་ཡིན་ན་ཁྱད་པར་ག་གེ་ཡོད་མ་རེད། དེ་རྒྱ་གར་གྱི་མི་ཚང་ནད་པ་ཨ་མ་ནད་པ་ཞིག་ངས་སྨན་བཅོས་བྱས་ནས་ད་ཟླ་བ་ཁ་ཤས་བྱས་པ་རེད། ཡིན་ན་ཡང་སྨན་བཅོས་བྱེད་གླ་རེད། ཨ་ནི་སྨན་གྱི་རིན་པ་རེད། ཆ་ཚང་ཡོངས་རྫོགས་དེ་ཁོ་རང་ཚོ་རིན་མེད་བྱས་ཕུལ་ནས་ཟླ་བ་མང་པོ་སྤྲད་པ་ཡིན། དེ་སོང་འདྲ་པོ་ད་གང་ལྟར་དངོས་འབྲེལ་གྱི་དཀའ་ངལ་ཡོད་མཁན་ཞིག་ཡིན་པ་ཡིན་ན། ག་རེ་ལབ་དགོས་རེད། ལུགས་གསོ་རིག་སྨན་དཔྱད་ཁང་གི་ཞུ་ཡ་ཡོད། རྒྱལ་བ་རིན་པོ་ཆེ་ལ་ཡ་ག་ཚོད་ཞུ་དུས་ལ་ཡ་སོ་སོ་ཡང་འདི་ཞུ་ཁ་ཞེ་གཉིས་མེད་ཡིན། དྲང་པོ་དྲང་བཞག་ཡིན། ད་ང་ཡིན་ན་པ་ལོ་40་གང་སླེབས་ཚར་ཤག་ད་ཚིག་ལྷག་མ་ག་ཚོད་ཡོད་མ་ནི་འགྲོ་བ་ནད་པའི་ཆེད་དུ་བཏང་ཐུབ་པ་ཞིག་རྒྱལ་བ་རིན་པོ་ཆེ་གིས་ཐུགས་རྗེ་གནང་རོགས་གྱིས། ཨ་ནི་ང་རང་གི་རྒན་ཡིན་པ་ནི་རྒན་བསྟན་པ་འཇིགས་མེད་ཟེར་ད་སྨན་རྩིས་ཁང་གི་ད་མཐོ་སློབ་ཀྱི་སྐད་གྲགས་ཆེ་ཤོས་གྲས་པ་རེད། རྒན་འགའ་ཡིན་ན་ན་ནིང་དུ་བ་ལ་ཡིན་ན་ད་ཁྱོད་རང་གི་འདི་སྨན་བཅོས་དེ་མི་མང་པོ་ཕན་གི་འདུག་རྒན་ཁོ་རང་ལྟ་མཁན་ཡོང་གི་ཟེར། རྒན་ཁོ་རང་དེར་ཟིན་མཁན་ཕེབས་རེད། ཨ་ནི་མི་ཁ་ཤས་དཀའ་ངལ་འཕྲད་ལམ་སང་སྨན་བཅོས་བྱས་ནས་ཡར་ལངས་ཐུབ། དེ་ཡ་མཚན་བྱས་སོང་། ད་དེ་ག་འདྲ་ག་འདྲ་བྱེད་ཀྱི་ཡོད་ཟེར་རྒན་དེ་གསུང་གི་འདུག་ཨ་ནི་རྒན་ཞུ་དགོངས་པ་རྫོགས་རེད། དགོངས་པ་རྫོགས་ཁ་ལ་མོ་ལ་ཡོད། ད་ཁྱོད་རང་སྨན་བཅོས་བྱེད་ཡ་དེ་བརྒྱུད་ལམ་དེ་མ་མཐུན་ནས་བྱེད་ཡ་གི་ཞིག་ལ་དེ་ལྷག་པ་དེ་ཡ་ད་ལྟའི་ཆ་ལ་ཆོལ་གསུམ་སྨྱོན་མ་ནང་ལ་རྩ་བ་ཉིད་ནས་མ་འཛུལ་ཨ། ད་ཁྱོད་ད་དེ་འདྲ་བྱེད་མཁན་ཞིག་རེད་མི་འདུག་དེ་འདྲ་མ་བྱེད་ཨ། ཨ་ནི་ཆབ་སྲིད་གཙང་མ་ཡོང་ཡ་ཁག་པོ་ཡོད་རེད། ཨ་ནི་ཁྱོད་རང་རིག་གཞུང་གི་ཐོག་ནས་ཞབས་འདེགས་ཞུ་མཁན་ཞིག་ཡིན་པས། རིག་གཞུང་གི་ཐོག་ཞབས་འདེགས་ཞུ་དུས་ཨ་ནི་ལས་རྒྱུ་འབྲས་ལ་དེ་འགྲོ་གི་རེད། ཨ་ནི་གསོ་བ་རིག་པའི་བསྟན་པ་ལ་དེ་ཕན་ཐོགས་རེད། རྒྱལ་བ་རིན་པོ་ཆེ་90་དགོངས་པ་ཡང་དེ་འགྲོ་གི་རེད། དེ་འདྲའི་ལམ་སྟོན་གནང་སོང་ད། འོ་དེ་ཡིན་དུས་འོ་གནས་སྟངས་དེ་འདྲའི་ཐོག་ནས་ད་ག་རེ་ལབ་དགོས་རེད། མ་འོངས་པ་ལ་དངོས་འབྲེལ་གྱི་ཉམ་ཐག་རིགས་དེ་ཚོ་ལ་ང་ཚོ་གང་བྱེད་ཐུབ་པ་ཞིག་ད་ཞུ་ཡག་འཆར་གཞི་ཡོད། རྒན་གྱིས་ད་ལྟ་གོང་དུ་ཞུས་ནང་བཞིན་ཡང་ནད་པ་མང་པོ་ཅིག་ནི་ཡང་སྤྱིར་བཏང་བོད་པ་གི་གསོ་རིག་གཅིག་པུ་མ་ཡིན་པ་ཡང་ཕྱི་ལུགས་དང་དེ་འདྲ་ཟུང་འབྲེལ་བྱས་ནས་སྨན་བཅོས་མང་པོ་བྱས་ཟེར་བ། དེ་ནང་ལོགས་ནས་ཡང་ཅིག་ནད་པ་ཁ་ཤས་དཔེ་ཛ་དྲག་ཡིན་པ་བྱས་ནས་ཡང་རྒན་གྱིས་དེ་བཅོས་ནས་ཡང་དྲག་སྐྱེད་དེ་འདྲ་གི་སྒྲུང་འདྲ་ཡོད་ན། ད་དེ་འདྲའི་སྒྲུང་དཔེ་མང་པོ་ཡོད། ད་དེ་ཚོ་བཤད་བསྡད་ན་ང་སྨན་པ་གསར་པ་ཞིག་བཤད་བསྡད་ན་ལན་པོ་དུ་མི་འདུག་རེད་བ། ཡིན་ན་དངོས་ཡོད་གནས་སྟངས་ཡིན་དུས་ལ། ད་ལྟ་ཝེ་ཏི་ནམ་གྱི་ཨ་ཅག་ཡེ་ཟེར་ཞིག་ཡོད་རེད། ད་ལྟ་ཞྭ་ལུ་དགོན་པ་ནང་སྔོན་མ་ཨ་ཅག་ཡེ་ཞྭ་ལུ་དགོན་པ་བསྡད་པ་རེད། ཞྭ་ལུ་དགོན་པ་འདེབས་ནས་པེ་ར་ལེ་སི་ན་ཚ་ན་ནས་མགོ་ན་ཚེ་ན་གི་ན་སོང་ཞོགས་ཀས་དེ་ང་ཚ་བསྐྱལ། གཟུགས་པོ་ཕྱོགས་གཅིག་ལ་གོ་ས་ཁོ་རང་བཙུགས་ཡ་མི་འདུག་མི་སྐྱ་ནས་ལས་རེད། མི་ཞག་པོ་13་ནས་14་སྨན་བཅོས་བྱས་ནས་རྐྱང་པ་གཙང་མ་གཙང་ཆུ་ཆགས་རེད་ད། དེ་དངོས་གནས་དང་ཞྭ་ལུ་དགོན་པའི་གི་དགེ་བཤེས་དེ་ཚོ་བྲིས་ནས་འགྲོ་གི་རེད། ཁོ་རང་སྤུན་ཀྱག་འདི་པ་ཡོད་རེད། ད་ལྟ་དཔེ་མཚོན་གཅིག་རེད། དེ་མ་ཡིན་པའི་འདི་པ་ལ་སྐྲ་འབག་མཁན་ཞིག་དང་། ཡ་གི་ཡག་ཤོས་དེ་སྨན་རྩིས་ཁང་སྒང་དེ་ལ་སྐྲ་འབག་མཁན་ཞིག་དང་། ཨོ་ཁོ་ལ་སྐད་ཆ་དྲིས། ཁྱེད་ཨ་མ་ལགས་དེ་ཁང་པའི་ཐོག་ཁ་ནས་ཟགས་ནས། ཨ་ནི་སྨན་རྩིས་ཁང་གི་སྨན་ལས་ཨ་ནི་སྨན་བཅོས་དེ་ང་བྱེད་རོགས་བྱེད་ཟེར་ནས་ངས་སྨན་བཅོས་བྱས་ནས་ཨ་མ་ལགས་དེ་དང་པོ་ལས་དེ་བསྐྱལ་ནས་ལས་རེད། ཨ་ནི་ད་དེ་ཚོ་ཕར་ཚུར་འགྲོ་ཡ་ལ་དཀའ་ངལ་ཡོད་མ་རེད་ད། ད་དེ་ཚོ་དང་པོ་ཡིན་ན་ང་ཚོ་རྒྱབ་ལོགས་ཀྱི་སྒལ་ཚིགས་ཀྱི་ཚིགས་པ་གསུམ་པ། ཚིགས་པ་གསུམ་པ་ཡིན་ན་བཞི་པ་ཡིན་ན་གཅིག་རྦད་དེ་བཅག་འདུག་ཨ་ནི་ད་ཁོ་ཚོ་ཕྱི་ལུགས་སྨན་ཁང་འདི་བསྡད་མ་ཐུབ་འདི་ཚོ་ཡང་དེ་ཅིག་སྐྱོ་པོ་རེད་དོ། དེ་འདྲ་བྱས་ཏེ་དེ་སྨན་ཁང་ངས་སྨན་བཅོས་ཞོར་ལ་ཡང་སྨན་ང་རང་ཉོས་ནས་ཟླ་མང་པོ་སྤྲད་པ་ཡིན། རྒྱབ་ལོགས་ཕྱུ་པ་ཨ་མ་ལྟ་དེ་ལ་ཡང་སྔས་མ་རྡོག་རྡོག་ཆགས་བསྡད་དེ་རྦད་དེ་རྩ་བ་ཉིད་ནས་ཡལ། ཨ་མ་འགྲོ་ཡ་དང་འགྲོ་ཡ་འདུག་ཡ་དང་དཀའ་ངལ་ཅི་ཡང་མེད་ཀྱི། ད་དེ་སྔོན་ན་དེ་ཁོ་རང་སྐད་ཆ་དྲིས་བསྡད་ཡོད་རེད། དེ་མ་ཡིན་པའི་ཨ་ནི་ང་ཚོ་བོད་པ་ནང་ལ་དེ་འདྲ་མང་པོ་ཡོད་རེད་པ། སྐེད་པའི་རྩ་འཇུ། ཨ་ནི་སྨན་བཅོས་བྱས་མ་དྲག་ཕྱི་ལུགས་སྨན་ཟས་མ་དྲག་བོད་ལུགས་ཟས་མ་དྲག་ཨ་ནི་ཕུ་མཉེ་བྱས་དེ་འདྲ་བྱས་ནས་དྲག་ངེས་ད་ཁང་དེ། འདི་དེ་མ་ཡིན་པའི་པེ་ར་ལེ་སི་ན་ཚ་བི་རི་སྐུ་ཞབས་ཅིག་ཡོད། དཔེ་སྐུ་ཞབས་ཡག་པོ་ཅིག་ཡོད། ཁོ་རང་དང་པོ་སླེབས་དུས་ལ་ཡ་རྐང་པ་དེ་ཚོ་གི་ནང་པ་རྒྱས་པ་དེ་འདྲ་བྲིས་ལེན། རྐང་པ་དེ་ཚོ་ཡར་བཀྱག་ཡ་ཡོད་མ་རེད། སྨན་བཅོས་ཟླ་བ་གཅིག་བྱས་ནས་རྒྱུན་ལྡན་ནང་བཞིན་འགྲོ་ཐུབ་མཁན་ཆགས་རེད། དེ་ད་ལྟ་བི་རི་ཡོད་རེད་དེ་ཚོ། ད་ལྟ་དེ་དང་དེ་ནང་བཞིན་དཔེ་མང་པོ་ཡོད་རེད་ད། ད་ཁ་སང་ལྡེ་ར་ལྡུན་ནས་རྒྱ་གར་གྱི་ནད་པ་བཞི་སླེབས་ཡོད་རེད། ཁོ་རང་ཚོང་པ་ཞིག་རེད། དེ་ད་དཔལ་འབྱོར་དེ་འདྲའི་ཐོག་ལ་དཀའ་ངལ་ཅི་ཡང་མེད་མཁན་དེ་འདྲ་ཞིག་རེད། ས་ཆ་ཚོང་རྒྱག་མཁན་དེ་འདྲ་ཞིག་རེད། ཁོ་རང་ཟླ་བ་7་ནང་ནས་ཟླ་བ་8་འགྲོ་གི་འདུག་དེ་བྱས་ནས་ཨ་ནི་དཔེ་ད་ཟས་ཁང་བྱས་ན་དཀའ་ངལ། ཨ་ནི་གཟུགས་པོའི་ཆ་ནས་དཀའ་ངལ། གཟུགས་ཕྱོགས་གཅིག་དེ། ད་དེ་འདྲའི་བྱས་ན་སྔས་མ་ཡིན་ན་དཔེ་རྡོ་གཡུག་པ་ནང་བཞིན་རེད། ཨ་ནི་ཁ་སང་བར་དུ་སྨན་བཅོས་བྱས་དེ་འདྲ་བྱས་ནས་གཟུགས་པོ་འཚོ་བ་ལས་འགུལ་སྐྱོད་རྒྱག་འགོ་བཙུགས། ཨ་ནི་སྔས་མ་དང་མ་འདྲ་བ་འགྲོ་ཡ་འགྲོ་འདུག་དེ་ཚོ་དཀའ་ངལ་མེད་མཁན་བྱས་སེ་གོལ་དེ་སྐྱིད་པོ་བྱས། ད་དེ་འདྲའི་གནས་སྟངས་མང་པོ་རེད། ད་དེ་ཚོ་སྨན་པ་གསར་བ་ཞིག་བཤད་ན་མི་དེ་ཚོ་ལན་པོ་དེ་ཡོང་མ་རེད། དངོས་གནས་དང་རོགས་ད་དེ་ཚོ། འོ་དེ་འདྲ་ཡིན་དེ། འོ་དེ་འདྲའི་གནས་སྟངས་ཡོང་གི་འདུག་གཅིག་ནས། དྲང་པོ་བཤད་ན་རེད་བ། སོ་སོ་གི་བསམ་བཏང་ཞོར་དུ་དེའི་དོན་ཁྱད་པར་གཏན་ནས་འགྲོ་གི་ཡོད་ས་རེད། སེམས་ཁམས་དང་། ཀུན་སྤྱོད་ཡོད་ས་རེད། ང་རང་འདྲ་བ་ཡིན་པ་ཡིན་ན་སྔས་མ་ལ་ཡ། སྨན་ཁང་སྨན་གྱི་ཐོག་ནས་ད་རྒྱུ་ནོར་སོགས་འདྲ་བོ་དང་སྨན་ལས་ཀྱི་ད་མདོག་དེ་ཚོ་དབང་ཞུས། བསྙེན་པ་བསགས། ཟླ་བ་ཉིན་མཚམས་བསྡད། ཕྱག་རྫོགས་བྱས་པ་དེ་འདྲའི་ཐུགས་རྗེ་བཀའ་དྲིན་ཡིན་པ་ཡིན་ན་ད་སོ་སོ་རྒྱུན་ལྡན་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་རེད་པ། ག་ཚོད་ཕན་ཐོགས་ཐོགས་བྱས་རེད་པ། ཕན་མ་ཐོགས་ན་གང་ལྟར་གྱི་དངུལ་སྤྲད་ཡ་ཡོད་ན་མེད། ཡོད་ན་ཡོད་རེད་མེད་ན་མེད། ཁོ་ཁྱད་པར་གང་ཡང་བཏགས་མེད་རེད་པ། འོ་དེ་འདྲའི་གི་གནས་སྟངས་དེ་ལ་བརྟེན་ནས་ཚོགས་བསགས་བཀའ་དྲིན་འདྲ་པོ་ཡིན་ན་གང་ལྟར་གྱི་ཕན་ཏན་ཏན་ཐོགས་འདུག་ལགས་སོ། ཨ་ནི་རྒན་ད་ལྟ་ད་སྨན་ཁང་ནང་ལ་རྒན་རྣམ་པ་ཚང་ད་རིང་ནས་ཆེད་སྨན་ཁང་དེ་དབུ་འཛུགས་བྱེད་ཀྱི་ཟེར་བ། ལགས་ལགས། ཨ་ནི་ཡིན་དུས་ཙམ་པ་ད་སྨན་ཁང་གི་སྤྱི་བཏང་དུས་ནམ་རྒྱུན་སྒོ་ཕྱེ་ཡ་གི་དུས་ཚོད་འདྲ་བོ་དེ་བདུན་ཕྲག་གཅིག་ནང་ག་འདྲ་འདྲ་བོ། བདུན་ཕྲག་གཅིག་གི་ནང་ལ་ད་གཟའ་མིག་དམར་དེ་ང་ཚོ་གུང་སེང་རེད། ལགས་ལགས། དེ་མ་ཡིན་པའི་ད་གཟའ་འཁོར་གཅིག་ལ་ཡ་ད་གཟའ་སྤེན་པ་གུང་སེང་སྤྱི་ཡོངས་ཁེལ་དེ་ཡང་ན་ད་ག་རང་རེད། ལགས་སོ། དེ་མ་ཡིན་པའི་ཆ་ཚང་ལ་ཡོད་རེད། ལགས་སོ་ལགས་སོ། ཨ་ནི་གཞུག་གུ་ལ་ད་ང་ཚོ་ད་ལྟའི་ཆ་ལ་ཡ་འདི་ཕྱི་ལུགས་ལུགས་ལ་ཉན་མཁན་དེ་ག་ཚོད་ཡོད་མེད་དེ་ཏན་ཏན་ཤེས་ཀྱི་མི་འདུག་སྟེ། མ་འོངས་པ་ལ་ཡ་ཅིག་ཉན་མཁན་མང་འགྲོ་གི་ཡོད་ན། ཨ་ནི་དེ་འབད་པའི་ང་ཚོ་དུས་ཚོད་བསྟན་ཡོད་ཀྱི་བྱ་སྲོལ་ཡོད། ལགས་སོ། ལགས་སོ་རྒན། ཨ་ནི་ང་ཚོ་བོད་བང་ཆེན་གྱི་བཅར་འདྲི་གི་ནང་ལ་ནི་དྲི་བ་ད་ག་རང་ཡིན། རྒན་གྱིས་ང་ཚོ་དྲི་བ་ནང་ལོགས་ལ་ཡང་ཅིག་མ་ཚུད་རྒྱུ་དང་འདྲ་འདྲ་ཡོད་ན་ཁ་སྣོན་རྒྱག་དགོས་ཡོད་འདྲ་ཡོད་ན་རྒན་གྱིས་གསུང་རོགས་བྱེད། ཨ་ལས་འོ་ཡ། ད་ག་འོ་དེ་འདི་ཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་སྨན་ཁང་གི་ལན་རྟགས་ཞུ་རེད། ལགས་སོ་རྒན། སྨན་ཁང་གི་ལན་རྟགས་དེ་ད་འདིའི་ནང་མཐོང་མི་འདུག་ད་ངས་ཞུ་གི་པར་ཕུལ་ཆོག་རེད་བ། ཡིན་ཡང་དེ་རེད། འདི་ལན་རྟགས་དེ། ལགས་སོ་རྒན། འདིའི་ལན་རྟགས་དེ་ད་ག་ཟེ་གི་ནག་ཅིག་བྱས་ནས་བཟོས་བཞག་འདི་འདྲའི་གནས་སྟངས་ཙམ་ཡིན་མ་རེད། དེ་སོང་འདྲ་བ་ཞིག་སྙིང་རྗེ་པོ་བཟོ་ཡས་དང་དེ་འདྲའི་གནས་སྟངས་ཤིག་ཡོད་རེད་བ། ད་དེ་སུ་གང་ལ་མི་འདུག་དེའི་ལན་རྟགས་དེ་འདྲ་བྱེད་དགོས་འདུག་ཟེར་འདྲ་བ་ཅིག་བ། འོ་དེ་འདྲའི་ཙམ་ཡིན་མ་རེད། འདིའི་ལན་རྟགས་དེ་ངས་ལོ་ཁ་ཤས་ནང་དེ་བསམ་བློ་ནང་འཁོར་མྱོང་ཡོད་ཀྱི་རེད། ད་མ་འོངས་པ་ལ་སོ་སོ་སྨན་ཁང་ཅིག་ཡིན་པ་ཡིན་ན། ད་ང་ཚོ་སུ་སུ་ཡིན་པ་ཡིན་ན་ཡང་ མི་སོ་སོ་ཅིག་རོགས་ཚིག་འདྲ་སུ་དགོས་ཡོད་ར། ད་གོ་ད་ཚིག་འདྲ་བོ་ཞིག་དེ་མཚན་ཐོ་དེ་ལ་ཡ་སོ་སོ་ཐུན་མོང་མ་ཡིན་པའི་ངོ་སྤྲོད་བྱེད་ཐུབ་ཡ་ཅིག་ཏན་ཏན་དགོས་རེད་བསམ་གི་འདུག་ར་བ། མ་གཏོགས་སྙིང་རྗེ་པོ་ཡོད་པ་སངས་རྒྱས་དེ་འགྲིག་གི་ཡོད་མ་རེད། ང་ཚོ་འདིའི་ནང་ལོགས་ལ་ཡ་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་གི་དེའི་ལན་རྟགས་དེ་ལ་ནི་ཕྱི་ལོགས་ནས་ལྕགས་རིགས་རིམ་པ་མ་འདྲ་བ་གཉིས་ཡོད་རེད། དེའི་ནང་ལོགས་ལ་ལྕགས་རིགས་དེའི་ནང་ལོགས་ལ་ཡ་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་ཟེར་ནས་དབྱིན་ཇི་གིས་བྲིས་བོད་ཡིག་བྲིས་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཚོན་སྣ་ལྔ་ཡོད་རེད། ཚོན་སྣ་ལྔ་དེ། ཨ་ནི་དཀར་པོ་སེར་པོ་དམར་པོ་ལྗང་གུ་སྔོན་པོ་ནག་པོ། ད་ང་ཚོ་ལུང་རྒྱུད་ཟེར་ལབ་ན་ད་ལུང་རྒྱུད་ལུང་མདོ་ཟེར་ལབ་ཡིན་ད་གཞུང་གི་ཐ་སྙད་འདྲ་པོ་ཞིག་རེད། སྨན་གཞུང་གི་ཐ་སྙད་རེད། ཨ་ནི་ལུང་རྒྱུད་ཀྱི་ཐོག་ནས་ཡིན་ན་ང་ཚོ་མི་ཞིག་སྐྱེ་ཡོང་དུས་ག་འདྲས་སྐྱེ་གི་ཡོད་པ། འགྱུར་བ་ཞིག་གི་ཐོག་ནས་རིམ་པ་ག་འདྲས་སྐྱེ་གི་ཡོད་པ། དེ་མཚོན་གྱི་ཡོད་རེད། ད་ལུང་མདོ་བྱས་པ་ཡིན་ན་འགྱུར་བ་མི་གཅིག་གི་འཆི་བའི་ཉིན་མོ་ལ་ཡ་འགྱུར་བ་ག་འདྲས་ཐོན་འགྲོ་གི་ཡོད་རེད། ཨ་ནི་ས་ནི་ཆུ་ལ་ཆུ་མེ་ལ་མེ་ལུས་ནམ་མཁའ་དང་ནམ་མཁའ་རྣམ་ཤེས་ལ་ཐིམ་ཟེར་སྦྱོར་བ། དེའི་རིམ་པ་དེ་ག་འདྲས་འགྲོ་གི་ཡོད་མེད་འགྱུར་བ་སོ་སོ་དེ་མཚོན་དོན་བྱེད་ཡ་དཀྱིལ་ཕར་ཐོན་འགྲོ་ཡ་དེ། ཨ་ནི་དེའི་མི་གཅིག་གི་སྐྱེ་བའི་གི་རིམ་པ་བྱས། ཤི་བའི་རིམ་པ་བྱས་འགྱུར་བའི་ཐིམ་ཡོངས་སུ་རྫོགས་པ་ཡོད་རེད། ད་དུང་དེའི་དཀྱིལ་ལ་ཡ་ག་རེ་ཡོད་རེད་ཟེར་ན་ཆ་ཅིག་ཡོད་རེད། ཆ་དེ་གཡས་ཐོག་ཆ་ལ་ཡ་ཆ་མ་འདྲ་བ་མང་པོ་འདི་གཡས་ཐོག་གི་ཆ་རེད། གཡས་ཐོག་ཡོན་ཏན་མགོན་པོ། གཡས་ཐོག་ཡོན་ཏན་མགོན་པོ་གི་ཆ་དེ་ལ་ཡ་དཀྱིལ་དེ་ལ་ཡ། བདུད་རྩི་གང་བའི་ལྷུང་བཟེད་ཞིག་ཡོད་རེད་ཀྱི་མ་རེད། ལྷུང་བཟེད་དེ་ལ་ཡ་བདུད་རྩི་གི་རྒྱུན་བབས་ཏེ་ཡོད་རེད། འོ་དེ་འདྲའི་དེའི་སྒང་ལ་ཨ་རུ་ར་གི་ཨ་རུ་ར་རྩེ་ལྔ་པ་ཞིག་འོ་དེ་ཡིན་དུས་ང་ཚོ་སྨན་གྱི་ཐུན་མོང་མ་ཡིན་པ་རྟགས་གཅིག་དེ་ཨ་རུ་དེ་ཆགས་འདུག་བ། ཨ་རུ་ཟེར་དེ་ལས་གར་ས་སྨན་གྱི་ནང་ནས་ད་ནུས་པ་ཆེ་ཤོས་འདྲ་བ་ཞིག་འོ་དེ་འདྲ་ཡིན་དུས་འོ་དེའི་ནང་ལོགས་ལ་ཡ་རྒྱ་གར་ནས་བརྒྱུད་ཡོང་པའི་བསྟན་པ་བཀའ་དྲིན་ཅན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉེ་བར་བཟུང་ནས་དེ་ནས་བརྒྱུད་ཡོང་པའི་རྒྱ་གར་གྱི་སྨན་ལུགས། དེ་མ་ཡིན་པའི་རྒྱ་གར་གྱི་སྨན་ལུགས། ད་བོད་ལ་བའི་སྨན་ལུགས་མང་པོ་བྱུང་བ་རེད་བ། ཨ་ནི་ད་དེའི་འོག་ཏུ་གཡུང་དྲུང་ཞིག་གཡུང་དྲུང་ཟེར་ནས་ང་ཚོ་མེས་པོ་སྟོན་པ་བཀའ་དྲིན་ཅན། ཨ་ནི་སྟོན་པ་ཤེས་རབ་མེས་པོ། དེའི་གི་ད་བོད་གངས་ཅན་གྱི་གདོད་མའི་གི་གསོ་རིག་རྨང་གཞི་ཟེར་ན་འགྲིག་གི་འདུག་ད་བཅུད་འདྲ་བོ་དེ་དེ་ནང་འདོན་དགོས་རེད་ང་ཚོ། འོ་དེའི་ཐོག་ལ་ཡ་རྨང་གཞི་ཡོད་པའི་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་གསོ་རིག་གཞུང་ལུགས་དེ་ང་ཚོ་ལ་ཟུར་རྒྱན་བཟོ་འདྲ་བོ་ཞིག་ཕུན་སུམ་ཚོགས་པ་ཞེ་པོ་ཆགས་རེད་བ། ད་གསོ་རིག་ག་འདྲའི་འདྲ་བོ་ཞིག་ཡིན་ན་ཁོ་གདོད་མའི་རྨང་གཞི་དུ་ཡོད་པ་རེད། ཁོ་སྤྱི་ཚོགས་དུ་གྲུབ་པ་ཕྱིན་ཆད་ན་ཚ་ཡོད་པ་རེད། ན་ཚ་ཡོད་ཕྱིན་ཆད་མི་ཡིས་ཇུས་གཏོགས་བྱེད་ཡ་བསམ་བློ་འཁོར་བ་རེད་བ། བསམ་བློ་འཁོར་ཡོང་དུས་བསམ་བློ་འཁོར་ཡ་བཅུད་དུ་མ་བསྡད་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་བཅོས་བྱེད་ཡ་བརྒྱུད་ལམ་ཐབས་ཤེས་དེ་རེད། དེའི་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་ང་ཚོ་བོད་ལུགས་ཟེར་སྨན་གྱི་བརྒྱུད་ལམ་བརྒྱུད་པ་དེ་འདྲ་ཞིག་ནས་ཡོང་དགོས་རེད་པ། དེའི་ཐོག་ལ་ཡ་ད་ང་ཚོ་ལོ་2500་སྔོན་ལ་ཡ་ད་ཅིག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉེ་བར་བཟུང་ནས་ཁོ་ནས་བརྒྱུད་པ་དང་ཨ་ནི་དེ་མ་ཡིན་པ་རྒྱ་གར་ཚེའི་རིག་བྱེད་ཀྱི་བརྒྱུད་པ་མང་པོ་ཞིག་སྤེལ་བ་རེད། དེ་སོགས་ཀྱིས་ང་ཚོ་བོད་ཀྱི་གསོ་བ་རིག་པའི་གདོད་མའི་བོད་ཀྱི་གསོ་བ་རིག་པའི་རྨང་གཞི་དེ་ཆུར་བཏང་ད་ཁོ་ན་ཆུར་བཏང་ཡོད། ཕྱུག་པོ་ཞེ་པོ་བྱས། ད་ང་ཚོ་མི་གཅིག་ལས་བྱ་ལས་ཀྱི་ལྷ་བཟོ་འདྲ་བ་ཞིག་ནི་རི་མོ་རྨང་གཞི་བྲིས། དེའི་ཐོག་ལ་ཡག་ཤོས་ཀྱི་ཚད་ག་འདྲ་ཞིག་དང་མང་ཤོས་ཚད་ག་འདྲ་ཞིག་དང་འདི་ཚོའི་རྨང་གཞི་དེ་ལྷ་བཟོ་ཁོ་རང་བྲིས་ཡ་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་ང་ཚོ་བོད་ལུགས་ཀྱི་ཐུན་མོང་མ་ཡིན་པའི་གདོད་ལུགས་ཀྱི་རྨང་གཞི་དེའི་ཐོག་ལ་ཡ་ད་སྨན་ལུགས་ཞིབ་ཏུ་ཕྱིན་ད། ང་ཚོ་སྨན་གཞུང་ལུགས་ནང་ཡིན་ན་ལུགས་གསུམ་ཟེར་ཡ་འདྲ་དང་འདྲ་ཡོད་རེད། དེ་མ་ཡིན་པའི་གི་རྒྱ་གར་རྒྱ་ནག་ཁྲོམ་དེ་མ་ཡིན་པའི་སྨན་ལུགས་གཞན་དག་མང་པོ་ཞེ་པོ་ཅིག་ལ་ང་ཚོ་ད་ག་ལ་ག་མ་ས་ལ་སྨན་སྣ་སོགས་འདྲ་བ་བཏབ་ནས་ཐིགས་པ་དང་ཞིམ་པོ་ཆགས་ཡ་ཁོ་ཚོ་ཐུགས་རྗེ་བཀའ་དྲིན་ཡོད་ཟེར་ཞོ། དེ་མང་ཤོས་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་རིག་ཏུ་ཆགས་འདུག་འོ་དེ་འདྲའི་འོ་དེའི་མཚོན་པའི་ཆེད་དུ། ཨ་ནི་གཡུང་དྲུང་དེ་དང་བདུད་རྩི་ལྷུང་བཟེད་དེ། འོ་དེ་གཉིས་བཞག་ས་དེ་ག་བ་ཡིན། ལག་མཐིལ་དཀྱིལ་ལ་ཡོད་པ་ཡིན་ཙང་། ཨ་ནི་ལག་མཐིལ་དཀྱིལ་དེ་ཡ་རྒྱ་གར་ནས་བརྒྱུད་ཡོད་པའི་བོད་སྨན་ལུགས། ཨ་ནི་དེ་མ་ཡིན་པའི་ང་ཚོ་བོད་ཀྱི་གདོད་མའི་གི་སྨན་ལུགས། འོ་དེའི་སྨན་ལུགས་ཡོད་དོ་ཅོག་དེ། ཨ་ནི་ད་སློབ་དཔོན་ཡོན་ཏན་མགོན་པོ་གིས་ཨ་ནི་ལག་མཐིལ་གྱི་འདི་སྐྱུ་རུ་ར་བཞག་པ་ནང་བཞིན་ཚེགས་མེད་དུ་མཁྱེན་གྱི་ཡོད་ཟེར། འོ་དེའི་གི་འགྲེལ་བཤད་དུ་ཟིན་བྱ་བ་ད་འདི་མ་འདྲ་བ་ཆགས་སོང་། འོ་དེ་དུ་ཟིན་ཡོད། འོ་དེ་གཅིག་ཞུ་བཞག་ན་འདི་ཕལ་ཆེར་དེ་འདྲ་འདྲ་བ་ཅིག་ཡིན་འགྲོ། ལགས་སོ། ཨ་ནི་ང་ཚོ་གི་ད་རེས་བཅར་འདྲི་ད་ག་རང་ཡིན། ལགས་སོ་ལགས། ཨ་ནི་ཁྱེད་རྣམ་པ་ཚོ་གི་ད་རེས་6་པའི་ཚེས་4་ཉིན་མོ་ལ་ཁྱེད་རྣམ་པ་ཚོ་གི་ཨ་ནི་ཕྱག་ལས་འགོ་འཛུགས་གནང་ཡོད་ཟེར་བ། ལགས་ལགས་ལགས། ཨ་ནི་ང་ཚོ་བོད་བང་ཆེན་གྱི་ལས་བྱེད་ཚང་མ་གི་ཚབ་བྱས་ནས་ཨ་ནི་མ་འོངས་པ་ཕྱག་ལས་ལེགས་འགྲུབ་ཡོང་བ་དང་ཡར་ངོའི་ཟླ་ལྟར་ཡོང་གི་ ཨ་ནི་སྨོན་འདུན་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་སྨན་པ་དགེ་བཤེས་ཕུར་བུ་ལགས་དང་བཅར་འདྲི་དེ་ད་ག་མཇུག་སྒྲིལ་གྱི་ཡིན། དེ་རྗེས་མའི་ང་ཚོ་ཡང་བསྐྱར་བསྐྱར་དུ་མཇལ་ཡོང་།